རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ། བདུན་ཕྲག་སྔོན་མ་ཕུ་རུ་ཝ་ལ་ནས་ས་སྐྱའི་མ་དགོན་ཐུབ་བསྟན་རྣམ་རྒྱལ་གླིང་དུ་སྒྲོལ་མ་ཕོ་བྲང་གི་གདུང་སྲས་སྐུ་བགྲེས་རཏྣ་བཛྲ་རིན་པོ་ཆེ་དཔལ་ལྡན་ས་སྐྱ་པའི་ཁྲི་འཛིན་42པར་མངའ་གསོལ་ཞུས་པའི་སྐོར་ལ་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་ཕུ་རུ་ཝ་ལ་ནས་ས་སྐྱ་ཁྲི་འཛིན་གྱི་སྐུ་བཅར་མཁན་པོ་སྐྱ་ཡང་རྒྱ་མཚོ་ལགས་མཉམ་ཞུགས་གནང་གི་ཡོད། མཁན་པོ་སྐྱ་ཡང་རྒྱ་མཚོ་ལགས། ད་ལྟ་བདུན་ཕྲག་སྔོན་མ་ཅིག་ས་སྐྱ་ཁྲི་འཛིན་42པའི་ཁྲི་སྟོན་མཛད་སྒོ་ཚོགས་པའི་སྐབས་དེ་ཅིག་ད་མཛད་སྒོ་རྒྱ་ཆེན་པོ་ཅིག་བྱུང་སོང་། ཅིག་ཕྱོགས་ཡོངས་ནས་ཅིག་མཇུག་བསྡོམས་ར་ཅིག་བརྒྱབ་ན་ཁྲི་སྟོན་མཛད་སྒོ་དེ་ག་འདྲ་འདྲ་ཅིག་བྱུང་སོང་། དེ་ནས་ཅིག་ས་གནས་ག་ཚོད་ཀྱི་ཅིག་ད་ཐེངས་ཀྱི་ཁྲི་སྟོན་མཛད་སྒོ་དེ་ཅིག་མི་ཚོགས་ག་ཚོད་ཙམ་འཛོམས་ཐུབ་ཡོད་རེད། སྔོན་ལ་གཞིས་བྱེས་གཉིས་སུ་བཞུགས་པའི་བཀུར་འོས་བོད་མི་རྣམ་པ་ལྷན་རྒྱས་ཚང་མ་ལ་དེ་རིང་ལྷག་དཀར་སོང་ཙང་ལྷག་དཀར་བཟང་ཞུ་ཡས་དང་། གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བླ་ན་མེད་པའི་ཐུགས་བསྐྱེད་ལ་བརྟེན་ནས། བོད་གངས་ཅན་ལྗོངས་ཀྱི་ཆོས་བརྒྱུད་ཆེན་མོའི་ཡ་གྱལ་དཔལ་ལྡན་ས་སྐྱ་པའི་ཁྲི་རབས་42པའི་མཛད་སྒོ་དེ་ཧ་ཅང་ཡག་པོ་བྱུང་སོང་ཞུ་ཡ་ཡིན། དེ་དང་ཆབས་ཅིག་མཛད་སྒོ་རྩ་བའི་ཆ་ནས་ང་ཚོ་ཉི་མ་གསུམ་གྱི་རིང་ག་ཚོགས་གནང་བ་རེད། ཉི་མ་དང་པོའི་ཆ་ལ་གཙོ་བོ་བོད་ལུགས་ལྟར་བྱས། སྐྱབས་མགོན་ཁྲི་པ་གསར་དུ་མ་དགོན་ནང་ལ་གདན་འདྲེན་ཞུས་གནང་། གདན་འདྲེན་ཞུས་དུས་ལ་བརྟན་བཞུགས་འབུལ་ཡས་དང་ཉིན་གུང་རྗེས་ལ་གནའ་སྔ་མོ་ནས་ཕྱག་སྲོལ་ཡོད་པའི་ཐུབ་པ་དགོངས་གསལ་བཀའ་དྲིན་བསྐྱངས་པ་རེད། དེ་ནས་ཕྱི་ཉིན་དེ་ས་གཞི་སྤུ་རོ་ལ་རྩེད་མོའི་ཐང་ལ་ཡང་གདན་འདྲེན་ཞུས། སྣང་ས་མ་མི་ཞལ་ལྕེ་གནང་ཡས་དང་། དེའི་མཇུག་ལ་ཁྲི་འཛིན་བྱུང་རིམ་བས་ཀྱི་དམིགས་བསལ་ད་ག་རེ་ཟེར་དགོས་རེད། ཕོ་བྲང་དང་དེ་འདྲའི་དམིགས་བསལ་རྩིས་འབུལ་དུ་ཡོད་མ་རེད། གནའ་སྔ་མོ་ནས་ཡོད་པའི་སྐྱབས་མགོན་གྱི་ཕྱག་དམ་གནང་ཡས་ཞུ་བ་རེད། དེ་ཡིས་སྐྱབས་མགོན་41པ་ཆེན་པོ་མཆོག་གིས་42པའི་ཕྱག་ཏུ་སྩལ་བ་རེད། གནའ་སྔ་མོ་ཕྱི་ལོ་1959འི་ལོ་ལ་ཕུན་ཚོགས་ཕོ་བྲང་གི་བདག་ཆེན་སྐྱབས་མགོན་རིན་པོ་ཆེ་ཞིང་ལ་ཕེབས་ནས། ཨ་ནི་དེའི་སྐུ་ཚབ་ཕུན་ཚོགས་ཕོ་བྲང་གི་རྗེ་བཙུན་མ་འཆི་མེད་དབང་མོ་ལ་ཆིབས་བསྒྱུར་བསྐྱངས། ཨ་ནི་ཕྱག་དམ་དེ་གནང་བ་རེད། དེ་ནང་བཞིན་ད་རེས་དེ་གནང་། དེའི་མཇུག་གུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་ཡིག་རིན་པོ་ཆེ་རྣམ་རྒྱལ་གྲྭ་ཚང་གི་མཁན་རིན་པོ་ཆེ་སྒྲོག་སྦྱང་གནང་ཡ་དང་། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྤྱི་འཐུས་ཚོགས་གཙོ། ད་ག་ནང་བཞིན་བཀའ་བློན་རྣམ་པས་སྒྲོག་སྦྱང་གནང་ཡ་དང་། ཨ་ནི་ཉི་མ་མཐའ་མ་དེ་སྐྱབས་མགོན་གོང་མ་ཁྲི་ཆེན་41པ་ཆེན་པོ་མཆོག་གིས་ད་ལྟ་བར་དུ་ལུགས་གཉིས་ཀྱི་བསྟན་དོན་མཛད་འགན་བཞེས་ནས། ཨ་ནི་བཀའ་དྲིན་བླ་ན་མེད་པའི་མཚོན་བྱེད་ལ་ང་ཚོས་བརྟན་བཞུགས་འདུག་སེ་བསྐྱངས་བྱས། ཨ་ནི་དེའི་བར་དུ་ལ་ག་རེ་ཟེར་དགོས་རེད། ད་གནམ་གཤིས་སྔོན་བརྡ་དེ་བྱས་པ་ཡིན་ན། གནམ་གཤིས་ཉི་མ་ཉིན་གང་ཆར་པ་རྒྱག་ཡའི་སྐད་ཆ་བཤད་ཀྱི་འདུག་དེ་ཡིན་ན་ད་ལས་སྨོན་བཟང་པོས་དགོང་དག་ཆར་པ་བརྒྱབ། ཉིན་གུང་གནམ་གཤིས་དང་། ཨ་ནི་དངོས་གནས་དྲང་གནས་ནམ་མཁའ་གཡའ་དག་དང་ས་གཞི་རྡུལ་དག་ཟེར་ཡ་ཅིག་བཀྲ་ཤིས་པ་ཞེ་པོ་བྱུང་སོང་། ང་ཚོས་ས་སྐྱ་ཁྲི་འཛིན་གསར་པ་མཆོག་ལ་དཔལ་ལྡན་ས་སྐྱ་པའི་ཁྲི་འཛིན་གྱི་ཐུགས་འགན་བཞེས་པའི་རིང་དེར་ས་སྐྱའི་དགོན་སྡེ་ཁག་དང་མཐོ་སློབ། བཤད་གྲྭ་སོགས་ཀྱི་བསླབ་པ་སློབ་གཉེར་དང་ཆོས་བརྒྱུད་འཛིན་སྐྱོང་བཅས་ལ་དུས་རབས་དང་འཚམ་པའི་ལེགས་བཅོས་གཏོང་འཆར་ཡོད་མེད། ཁྲི་འཛིན་41པ་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་མཐུན་དམ་གཙང་གི་འབྲེལ་བ་གང་ལེགས་ཡོད་པ་མ་ཟད། ཁྲི་འཛིན་41པ་མཆོག་གིས་བོད་ཀྱི་ཆོས་བརྒྱུད་ཁག་གི་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ལ་མཛད་རྗེས་ཆེན་པོ་བཞག་ཡོད་པ་དང་། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་དབུ་ཁྲིད་འོག་ཏུ་ཤར་བསྐྱོད་གནང་བའི་ལམ་སྲོལ་བཟང་པོ་ཡོད་པ་སྐུ་ཉིད་ཀྱིས་རྒྱུན་འཁྱོངས་གནང་འཆར་ཡོད་མེད། གང་ཉིད་དཔལ་ལྡན་ས་སྐྱ་པའི་ཁྲི་ལ་ཕེབས་པའི་གོ་སྐབས་དང་བསྟུན་ནས་བོད་ཕྱི་ནང་གཉིས་ཀྱི་གངས་ཅན་པ་ཚོར་བཀའ་སློབ་ཐུང་ཙམ་གནང་རོགས་ཞེས་དྲི་བ་གསུམ་ཞུས་པར་བཀའ་ལན་འདི་འདྲ་གནང་སོང་། ཐོག་མར་ད་རེས་གསན་གཟིགས་གནང་མཁན་ཚང་མ་ལོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ལགས། ད་དུས་རབས་གསར་པའི་གི་མི་གཅིག་ཡིན་པའི་ཆ་ནས། སྤྱིར་བཏང་ད་དུས་ཀྱི་འགྱུར་བ་དང་བསྟུན་དགོས་དེ་གལ་ཆེན་པོ་ཡིན་པ་རེད། ཡིན་ན་ཡང་རྩ་བའི་ང་རང་ཚོའི་ཆོས་དང་རིག་གཞུང་དེ་མི་ཉམས་པའི་ཐོག་ནས། དེ་ནས་འགྱུར་བ་གཏང་དགོས་དེ་འདྲ་ཡོད་ན། དེ་གཏང་དགོས་པ་དེ་གནད་འགག་ཆེན་པོ་མཐོང་གི་འདུག་དཔེར་ན་སློབ་ཚན་ཁྲིད་སྟངས་རེད། དེ་ག་ནང་བཞིན་དམ་པའི་ཆོས་ངོ་སྤྲོད་བྱེད་སྟངས་རེད། དེ་ག་ནང་བཞིན་དེང་དུས་ཀྱི་འཕྲུལ་ཆས་རིགས་བེད་སྤྱོད་བཏང་ནས་ཅིག་ནང་ཆོས་ཀྱི་གོ་རྟོགས་སྤེལ་ཡ། ད་གྲྭ་པ་དང་བཙུན་མ་ཙམ་མ་ཡིན་པ། མི་སྐྱ་ནང་ལོགས་ལ་ཡིན་ན་ཡང་གོ་རྟོགས་སྤེལ་དགོས་ཡ་དེ་གལ་ཆེན་པོ་མཐོང་གི་འདུག་སྤྱིར་བཏང་ད་ལྟ་བར་དུ་ཁྲི་ཆེན་རྡོ་རྗེ་འཆང་41པ་ཆེན་པོ་མཆོག་གིས་རླབས་ཆེན་གྱི་མཛད་པ་བསམ་གྱིས་མི་ཁྱབ་པ་ཅིག་བསྐྱངས་ཡོད་རེད། གཙོ་བོ་ད་དེའི་རྗེས་སུ་འགྲོ་ཡ་གི་འཆར་གཞི་བྱེད་ཀྱི་ཡོད། གཙོ་བོ་ང་ཚོའི་འདྲེན་མཆོག་མགོན་སྐྱབས་དཔུང་གཉེན་མཚུངས་ཟླ་མ་མཆིས་པ་དེ། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ ཡིན་དུས་ད་ལྟ་བར་དུ་ང་ཚོ་ས་སྐྱའི་ཁྲི་འཛིན་41པ་ཆེན་པོ་མཆོག་དང་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་གཉིས་བར་སྔོན་མ་བོད་ལ་སྐུ་ཆུང་དུས་ནས་ཕན་ཚུན་མཇལ་འཕྲད་བྱུང་ནས་ནི་ད་ལྟ་བར་དུ་བླ་མ་དང་སློབ་མའི་འབྲེལ་བ་ཡོད་བཞིན་པ་ཅིག་ཡིན་པར་ང་རང་ཡང་མཚོན་པ་ཡིན་ན། ང་རང་ཡང་རྒྱལ་བ་རིན་པོ་ཆེ་གི་སློབ་མ་ཅིག་ཡིན་དུས་དེ་འབྲེལ་བ་ཞུ་དགོས་ཡ་དེ་ཞེ་དྲག་གི་གལ་ཆེན་པོ་བརྩི་གི་ཡོད། སྤྱིར་བཏང་དེ་ཚང་མ་ལོག་ལ་ཞུ་ཡ་ལ་ད་རེས་ཀྱི་དུས་ཚོད་གཉན་འཕྲང་ཅན་དེ་འདྲ་ཅིག་གི་སྐབས་སུ་གཙོ་བོ་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་དགོས་ཡ་དེ་ཞེ་དྲག་གི་གལ་ཆེན་པོ་ཡིན་པར། ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་དེའི་ནང་ནས་ལྷག་པར་དུ་ཆོས་ཀྱི་ཉམས་ལེན་ཡག་པོ་ཅིག་བྱེད་ཐུབ་པ་ཡིན་ན། དེ་ནི་རང་བཞིན་གྱིས་མི་རིགས་མཐུན་སྒྲིལ་དང་། ཡང་ན་ཆོལ་ཁ་དང་ཆོལ་ཁའི་འཐེན་འཁྱེར་མེད་པར་མཐུན་སྒྲིལ་ཡག་པོ་ཅིག་ཡོང་ཡ་དེ་ཁོ་ཡིན་པ་རེད། དེ་ཡིན་དུས་ཙང་ན་རྩ་ནས་ཆོས་ཀྱི་ཉམས་ལེན་ཡག་པོ་བྱེད་དགོས་ཡ་དེ་ཞེ་དྲག་གི་གལ་ཆེན་པོ་རེད་བསམ་གྱི་ཡོད། ཆོས་ཀྱི་ཉམས་ལེན་བྱེད་ཞུ་ཡ་དེ་ཡང་གཅིག་ཕྱིའི་མཐོང་སྣང་ལ་ཆོས་ཀྱི་ཉམས་ལེན་བྱེད་པའི་ཚུལ་ཙམ་མ་ཡིན་པར། དངོས་གནས་དྲང་གནས་ཆོས་བྱས་ནས་སེམས་ལ་འགྱུར་བ་ཐེབས་ཐུབ་པ། ཆོས་བྱས་ནས་སེམས་པ་བཟང་རུ་འགྲོ་ཐུབ་པ་བཅས་དང་། ཆོས་བྱས་ནས་བསམ་པ་ངན་པ་དེ་ཚོ་མར་ཉུང་རུ་དང་དེ་མཐར་སྤང་ཐུབ་པ་ཅིག་བྱེད་དགོས་དེ་ཞེ་དྲག་གི་གལ་ཆེན་པོ་ཡིན་པ་རེད། དེ་མ་གཏོགས་ཆོས་ག་ཚོད་ཅིག་ཞུས། ཆོས་ག་ཚོད་ཅིག་ཉམས་ལེན་བྱེད་ཀྱི་ཡོད་བསམ་པ་ཡིན་ན། སོ་སོའི་སེམས་ལ་འགྱུར་བ་མ་ཐེབས་པར་སོ་སོའི་སེམས་ལ་དགའ་མི་དགའི་རྣམ་རྟོག་དང་འདོད་ཆགས་ཞེ་སྡང་ལ་སོགས་པ་དེ་ཚོ་སྔར་ལས་ལྷག་པ་ཅིག་ཡོད་པ་ཡིན་ན། དེ་དེ་གིས་ག་རེ་བསྟན་གྱི་ཡོད་རེད་ཟེར་ན། དེ་གིས་ཆོས་ཀྱི་ཉམས་ལེན་ཡག་པོ་ཅིག་བྱེད་མ་ཐུབ་པ། ཆོས་དང་སོ་སོའི་སེམས་རྒྱུད་གཉིས་ལ་འབྲེལ་བ་ཡག་པོ་ཅིག་བཟོ་མ་ཐུབ་པ་ཅིག་རྟགས་གསལ་པོ་བསྟན་གྱི་ཡོད་པ་ཡིན་དུས། ང་ཚོ་ཆོས་བྱས་ནས་མདོར་ན་ང་ཚོ་མི་ཡག་པོ་ཅིག་བཟོ་ཐུབ་ཡ། མི་སེམས་པ་བཟང་པོ་ཅིག་ཡ་རབས་སྤྱོད་བཟང་དང་ལྡན་པ་ཅིག་བཟོ་ཐུབ་ཡ་དེ་ཆོས་ཀྱི་སྒོ་ནས་བཟོ་ཐུབ་ཀྱི་ཡོད་རེད། དེ་ཡིན་དུས་ཆོས་ཀྱི་ཉམས་ལེན་ཡག་པོ་བྱས་ན་མདོར་ན་ཚེ་འདི་ལ་ཡང་མི་ཡ་རབས་སྤྱོད་བཟང་ཅིག་དང་། དེ་ནི་དེའི་ཐོག་ནས་ནི་ཚེ་རབས་ནས་ཚེ་རབས་བར་ཆོས་ཀྱི་ཉམས་ལེན་ཡག་པོ་བྱས་ན་མཐར་རྣམ་མཁྱེན་གོ་འཕང་ཐོབ་ཐུབ་པ་དེ་འདྲ་ཡོང་གི་ཡོད། དེ་ཡིན་དུས་དེའི་ཐོག་ལ་ཚང་མས་དེ་ནས་ཐུགས་ཁུར་རྒྱ་ཆེན་པོ་གནང་རོགས་གནང་ཞུ་ཡ་ཡིན། ཁྲི་འཛིན་42པ་མཆོག་གི་ཐུགས་འགན་དངོས་སུ་བཞེས་ཚར་རེད། ད་སྤྱིར་བཏང་གི་ཆ་ནས་ཅིག་ས་སྐྱ་ཁྲི་འཛིན་ཡིན་པའི་ཆ་ནས་ཅིག་ད་ཕྱག་ལས་མང་པོ་ཅིག་གནང་དགོས་ཀྱི་ཡོད་ཀྱི་རེད། ཅིག་མཛད་རིམ་རྣམ་པ་ཚོ་གི་མང་པོ་ཅིག་གོ་སྒྲིག་བྱས་ཡོད་ཀྱི་རེད། ཡིན་ན་ད་དེའི་ནང་གི་མཛད་རིམ་གལ་ཆེ་ཤོས་དང་པོ་དེ་ག་རེ་གནང་གི་རེད། མཛད་རིམ་གལ་ཆེ་ཤོས་དེ་འདི་རེད། ཁྲི་འཛིན་བཞེངས་གྲུབ་པ་དང་ཉིན་མོའི་ཆ་ལ་རྒྱལ་སྲས་ལམ་བཟང་ཆོས་འཁོར་གུང་གསལ་གྱི་ཆོས་འབྲེལ་དེ་མི་མང་ཡོངས་ལ་ད་སྙིང་བསྡུས་རུ་བསྡུས་བསྡུས་བྱས་མར་བཀའ་དྲིན་བསྐྱངས་པ་རེད། ད་དེའི་མཇུག་གུ་ས་སྐྱ་ཆོས་སྒར་ལ་ད་གདན་ས་ཆེན་པོ་ཆགས་རེད། བོད་ཟླ་དང་པོའི་བོད་ཚེས་26གི་ཉིན་མོ་དེ་ཆོས་རྗེ་ས་པཎ་གྱི་དགོངས་ཚུལ་དང་བསྟུན་ནས་གསུང་ངག་རིན་པོ་ཆེ་ལམ་འབྲས་བུ་དང་བཅས་པའི་གདམས་ངག་བཀའ་དྲིན་ཟླ་བ་2ཙམ་བསྐྱངས་གནང་ཡ་རེད། དེའི་མཇུག་ལ་ཡ་ཕྱི་རྒྱལ་ཡུལ་གྲུ་ཁག་གི་སྔ་ཕྱིའི་གདན་འདྲེན་རིམ་པ་དང་བསྟུན་ནས་མཛད་འཕྲིན་བསྐྱངས་གནང་ཡ་དང་། ད་ག་ནང་བཞིན་གཞིས་ག་ས་བྱེས་སུ་ལུས་པའི་དགོན་སྡེ་ཁག་གིས་རེ་སྐུལ་ཞུས་པ་ནང་བཞིན། ལམ་འབྲས་ཀྱིས་མཚོན་པའི་ད་ག་ནང་བཞིན་སྒྲུབ་ཐབས་ཀུན་འདུས་རྒྱུད་སྡེ་ཀུན་འདུས་ལ་སོགས་པའི་གསུང་ཆོས་གནང་ཡ་དེ་ཚོ་ད་གལ་ཆེན་པོ་རེད་གནང་གི་ཡོད་རེད། ལགས་སོ། ད་དེ་ནས་ཅིག་ད་ཁྲི་འཛིན་42པ་འདི་ཅིག་དེང་རབས་ཀྱི་མི་ཅིག་རེད། དགུང་ལོ་ཆུང་ཆུང་རེད། དེ་འདྲ་སོང་ཙང་ཅིག་ད་ཅིག་སྲོལ་རྒྱུན་གྱི་ཅིག་ད་ཆོས་ཕྱོགས་ཀྱི་བསླབ་པ་སློབ་གཉེར་ཅིག་ཆ་ཚང་གནང་དགོས་ཆ་ཚང་གནང་ཡོད་ཀྱི་རེད་ལ། ཅིག་དེ་མ་ཡིན་པའི་རྒྱ་ཡིག་དང་ཨིན་ཇི་དེ་འདྲ་དེང་རབས་ཀྱི་ཅིག་སློབ་གཉེར་ཆ་ཚང་བ་དཔེ་དེ་ཅིག་གནང་ཡོད་ས་རེད་བ། ལགས། སྤྱིར་བཏང་གི་ཨིན་ཇིའི་སྐད་ཡིག་གཉིས་ཆ་རེད། ད་ག་ནང་བཞིན་རྒྱ་སྐད་མཁྱེན་གྱི་ཡོད་རེད། ཡིན་ན་ཨིན་ཇིའི་སྐད་ཡིག་དང་རྒྱ་སྐད་མཁྱེན་ཡས་དེ་དམིགས་བསལ་སྤྱི་ཚོགས་ནང་གི་སློབ་གྲྭ་ཆེན་མོ་བརྒྱུད་ཡས་དང་དེ་འདྲས་དམིགས་བསལ་གནང་ཡོད་མ། གང་ཡིན་ཟེར་ན་ད་བླ་མའི་མཛད་པ་གཙོ་བོ་བོད་ཀྱི་སྐད་ཡིག་ལ་བརྟེན་པའི་བོད་བརྒྱུད་ཆོས་ལུགས་དར་སྤེལ་གཏོང་ཡིན་པ་སོང་ཙང་དམིགས་བསལ་དེ་སློབ་གྲྭ་ལ་ཕེབས་ཡོད་མ་རེད། ཡིན་ན་ཡང་ས་སྐྱ་མཐོ་རིམ་སློབ་གྲྭ་ལ་ཆིབས་བསྒྱུར་གནང་བའི་ཞོར་དང་དེ་འདྲས་ལ་ཨིན་ཇི་འཛིན་གྲྭ་ཡོད་རེད། དེ་འདྲས་ཆིབས་བསྒྱུར་གནང་། དེའི་མཇུག་གུ་གཞུག་ལ་ཕོ་བྲང་རང་ལ་ཕྱི་རྒྱལ་ནས་ཟུར་ནས་ཡང་དགེ་རྒན་ཁ་ཤས་བསྟེན་པ་གནང་ནས་ཨིན་ཇི་ད་གང་ལྟར་ཆོས་གནང་ཡས་བོད་སྐད་ནང་བཞིན་བདེ་པོ་ཞེ་དྲག་ཡོད། རྒྱ་མིའི་སྐད་དམིགས་བསལ་དེ་འདྲའི་དགེ་རྒན་ཟུར་བསྟེན་གནང་ཡོད་མ་རེད། ཡང་མ་ཨེ་ཤི་ཡའི་ནང་ལོགས་ཆིབས་བསྒྱུར་བསྐྱངས་པའི་སྐབས་ལ་ང་ཚོས་རྒྱ་མིའི་སྐུ་ཞབས་དེ་འདྲའི་ཁོང་ཚོའི་མདུན་ནས་ཡང་ཏོག་ཙམ་གསན་སྦྱོང་གནང་བྱས་ད་རྒྱ་སྐད་ཏོག་ཙམ་ཁྲིད་གནང་གི་ཡོད་རེད། ལགས་སོ། ཨ་རིའི་རླུང་འཕྲིན་ཁང་གི་ས་སྐྱ་ཁྲི་ཆེན་མཆོག་དང་ཁྲི་ཆེན་མཆོག་ལ་གང་གི་ཐུགས་དགོངས་ལྟར་ས་སྐྱའི་ཁྲི་འཛིན་ལམ་ལུགས་ལེགས་བཅོས་གནང་བ་དང་། ད་ལྟ་དངོས་སུ་ཁྲི་འཛིན་གསར་པ་ཞིག་ཕེབས་ཐུབ་པར་ཐུགས་དགྱེས་ཚོར་ཅི་བྱུང་དང་། མ་འོངས་པར་ཁྲི་ཆེན་མཆོག་གིས་ས་སྐྱའི་ཁྲི་འཛིན་གདུང་སྲས་རྣམས་ལ་གང་ཐད་དུ་ལམ་སྟོན་དང་རྗེས་སྟོན་གྱི་ཐུགས་འགན་བཞེས་རྩིས་ཡོད་མེད་ཅེས་དྲི་བ་ཁག་ཅིག་ཞུས་པར་བཀའ་ལན་འདི་ལྟར་གནང་སོང་། ད་འདི་ག་ཚོད་རེད། སྔས་མ་ནས་ང་རང་འདུག་བསམ་བློ་བཏང་དུས་སྐབས་ལ་དེ་ནས་ཡང་ཉི་མ་གཅིག་གློ་བུར་དུ་ཅིག་ལས་འགུལ་གསར་པ་འདྲ་བྱེད་དགོས་བྱུང་ན་ཚང་མ་ལོ་དཀའ་ལས་ཁག་པོ་ཡོང་ས་རེད་ཟེར། དེ་ལས་ད་ལྟ་ང་ཚོ་ཚང་མ་ཡོད་པའི་སྐབས་ལ་གང་ཡིན་ཟེར་ན་གདུང་སྲས་ཚང་མ་སྐུ་ཚེ་རྫོགས། སྐུ་ཡོན་གསན་སྦྱོང་ཡང་ཕལ་ཆེར་གྲུབ་དང་གྲུབ་བཞིན་པ་རེད། དེ་འདྲ་ཡིན་དུས་ནི་ཁོ་རང་རྣམ་པས་ཡང་གནང་ན། དེ་ནི་ང་ཚོས་ཡང་ཕྱག་རོགས་གང་ཡིན་ནས་ཞུ་ཐུབ་ཀྱི་རེད་བ། རྒྱུས་ཡོད་ལམ་སྟོན་ཞུ་ཡག་དང་ཕྱག་རོགས་ཞུ་ཡག་དེ་འདྲ་བྱེད་དུས་དེ་འདྲ་བྱས་ན་ཡག་པོ་འདུག་དྲན། ཕུན་ཚོགས་ཕོ་བྲང་ལ་ཡང་གོ་བསྡུར་ཞུས་ནས་ཕུན་ཚོགས་ཕོ་བྲང་གིས་ད་ག་རང་བྱས་ན་ཡག་པོ་འདུག་ཟེར་ག་སོང་རེད། མོས་མཐུན་གཙང་མ་གནང་སོང་། དེ་གི་བྱས་ནས་ད་རེས་དངོས་སུ་ཐོག་གི་ལག་ལེན་དུ་བསྟར་ཐུབ། ད་དེ་རིང་དེ་ཁྲི་འཛིན་གསར་པས་ག་སོང་ཁྲི་འདོན་བྱེད་ཐུབ་པ་དེ་ཞེ་དྲག་དགའ་པོ། ང་རང་ཡང་ཞེ་དྲག་དགའ་པོ་བྱུང་། གཙོ་བོ་དགའ་པོ་ཞིག་བྱུང་། དེ་ངས་ཁ་ང་རང་ཞུ་གི་ཡོད། ག་དུས་ཡིན་ནའི་ད་ལྟ་དམིགས་ཡུལ་འགྲོ་དགོས་གཙོ་བོ་ད་ག་ཡིན། ང་ཚོ་རྒན་པ་ཚོ་ཡོད་པའི་སྐབས་ལ་ཡང་ཁོ་རང་གཞོན་པ་ཚོ་གནང་བ་ཡིན་ན། དེ་ནས་ཡང་ཅིག་རྒྱུས་ཡོད་ལམ་སྟོན་ཞུ་ཡ་རེད། དེ་ནས་ཅིག་དབང་ཆོས་ཕུལ་ཡ་རེད། རོགས་པ་ག་འདྲ་ཞུ་དགོས་ཡིན་ན་ཕོ་བྲང་གཉིས་སུའི་གདུང་སྲས་ཁྲི་ལ་ཕེབས་པ་ཡིན་ན་ཁྱད་པར་རྩ་ནས་མེད་པའི་ཐོག་ནས་ཞུ་ཡ་འདོད་པ་ཡོད་ལ། མ་ཟད་པའི་ང་རང་གི་ཤེས་ཡོན་དང་ནུས་པའི་ལྕོགས་ཚོད་ཀྱིས་ཅིག་གི་བསྟན་པ་དང་འགྲོ་བའི་དོན་ག་འདྲས་ཅིག་བྱེད་དགོས་ཡོད་པ་ཡིན་ན་ཡང་ད་རུང་བྱེད་བསམ་པའི་གི་འདུན་པ་ཡོད། ད་གཙོ་ཆེ་ཤོས་དེ་ང་ཚོ་འདི་ཆོས་ཕྱོགས་ཀྱི་དབུ་ཁྲིད་ཡིན་ཙང་ཆོས་ཀྱི་ཐོག་ནས་གསུང་ཆོས་གནང་ཡ་དང་། ཨ་ནི་ལྷག་པར་དུ་ཡང་ཅིག་གི་དགོན་སྡེ་ཁག་ནང་ལ་ཡང་བསླབ་པ་སློབ་གཉེར་ཚགས་ཚུད་པོ་ཡོང་ཡ། ཡར་རྒྱས་གོང་འཕེལ་འགྲོ་ཡ། ཨ་ནི་མི་མང་ཚོའི་ཐོག་ལ་ཡིན་ན་ཆོས་བརྒྱུད་མི་མང་ཚོའི་ངོས་ལ་ཡིན་ན་ཅིག་ད་རྒྱལ་བ་རིན་པོ་ཆེས་བཀའ་སློབ་མང་པོ་གནང་ཡོད་རེད། དེ་འདྲ་ཡིན་དུས་མི་མང་ཚོའི་ཅིག་ཆོས་ཀྱི་ཤེས་ཡོན་གྱི་ཡར་རྒྱས་འགྲོ་ཡ། ད་དེ་འདྲའི་འདྲ་བོ་དེ་གལ་ཆེ་ཤོས་རེད་མཐོང་གི་འདུག། 2015ལོའི་ས་སྐྱའི་ཁྲི་འཛིན་ལམ་ལུགས་ལེགས་བཅོས་གཏོང་རྒྱུའི་གསར་འགྱུར་ཐོན་མ་ཐག་ང་ཚོས་ཕུན་ཚོགས་ཕོ་བྲང་གི་བདག་ཆེན་མཆོག་ལ་དགོངས་ཚུལ་ཇི་ཡོང་དང་། གདུང་སྲས་རྣམ་པས་དཔལ་ལྡན་ས་སྐྱ་པའི་བསྟན་པ་འཛིན་སྐྱོང་སྤེལ་གསུམ་ལ་ཐུགས་རེ་ཅི་ཙམ་གནང་གི་ཡོད་མེད་དྲི་བ་ཁག་ཅིག་ཞུས་པར་བཀའ་ལན་འདི་འདྲ་ཅིག་གནང་སོང་། ད་དེ་ཨ་ནི་ད་ནིང་ཁྲི་འཛིན་རིན་པོ་ཆེ་དེ་ཕེབས་བྱུང་། དེའི་སྐབས་དུས་ཚོད་ལ་ང་ཚོ་ཁྲི་འཛིན་རིན་པོ་ཆེ་ལ་ང་ཚོ་བཀའ་མོལ་གནང་། ཡི་གེ་བྲིས། དེའི་རྗེས་སུ་བྱུང་ནས་ཨ་ནི་དེ་ལྟར་དུ་ཨ་ནི་ད་ག་ནང་བཞིན་བྱས་ཏེ། དེ་ལ་ཨ་ནི་དེ་ལ་མེད་པ་འགྱུར་བ་ར་བ་དེ་འདྲ་གང་ཡང་མེད། མ་གཞི་ཁོ་རང་ནི་ས་སྐྱ་རང་ལ་ཨ་ནི་ཁྲི་པ་དང་ཁྲི་ཟུར་ཟེར་མཁན་ཞིག་དེ་འདྲའི་ཟུར་འགྲོ་ཡོད་རེད། ཨ་ནི་ཁྲི་པ་དེ་ད་ལྟ་སྒྲོལ་མ་ཕོ་བྲང་ཁྲི་པ་ཡིན་དུས་ང་ཚོ་ཕུན་ཚོགས་ཕོ་བྲང་དེ་ཁྲི་ཟུར་ཅིག་ས་སྐྱ་ཁོ་རང་གི་ལུགས་སྲོལ་རེད། ས་སྐྱ་ཁོ་རང་གི་ཨ་ནི་ཅིག་གདུང་རབས་ཆེན་མོ་ཟེར་མཁན་ཅིག་ཡོད་རེད། ཨ་ནི་གདུང་རབས་ཆེན་མོ་དེ་ཨ་ནི་ངོ་མ་དཔེ་ཆ་དེ་ནི་སྡེ་དགེ་ནས་ཡོད་རེད། སྡེ་དགེ་ནས། ཨ་ནི་དེའི་ཁ་སྐོང་དེ་དྲག་ཤོས་འཕྲིན་ལས་རིན་པོ་ཆེས་མཛད་པ་རེད། དེའི་ཁ་སྐོང་ཅིག་ཡོད་རེད། ད་དེ་ཚོའི་ཐོག་ལ་ཨ་ནི་གསུངས་དུས་ཙམ་ལ་སྐུ་བགྲེས་པ་ཁོ་རང་རྐྱང་རྐྱང་དེ་འདྲའི་བྱས་ནས་ཡིན་ཟེར་མཁན་ཞིག་གསུང་འགྲོ་ཡོད་རེད། ད་དེ་ཡིན་ན་དེ་ཨ་ནི་ད་ལྟ་གོང་དུ་ཞུས་པ་ལྟར་དུ་ཁྲི་འཛིན་རིན་པོ་ཆེ་དང་ད་ནིང་དེའི་དཔེ་དེ་ང་ཚོ་བཀའ་མོལ་གནང་དེ་འདྲས་བྱེད་དུས་དེ་ལྟར་དུ་ཨ་ནི་ཁྲི་འཛིན་རིན་པོ་ཆེ་དང་ང་གཉིས་ཕར་ཡི་གེ་བྲིས་ཐེལ་ཙེ་བརྒྱབ་དེ་འདྲས་བྱས་ཡོད། བྱས་ཙང་དེ་འགྱུར་བ་མེད་པ་བྱས་ཡིན། ད་དེ་རང་རང་ཡིན། ད་དེ་ང་རང་གི་བསམ་པ་དེ་ལ་དེ་རུ་ཨ་ནི་འདི་འདྲ་ས་སྐྱ་དགོན་པ་རུ་ཨ་ནི་ས་སྐྱ་པ་ལ་ཕྱག་འཚལ་ལོ། གོང་མ་རྣམ་ལྔ་ལ་ཕྱག་འཚལ་ལོ་བྱས་ནས་ད་ས་སྐྱ་པ་གི་ཨ་ནི་ཀྱི་བསྟན་པ་འཛིན་མཁན་དེ་ཨ་ནི་ད་ས་སྐྱ་ཀུན་དགའ་སྙིང་པོ་རེད། ཨ་ནི་དེའི་གི་ནི་ཨ་ནི་བསོད་ནམས་རྩེ་མོ་གྲགས་པ་རྒྱལ་མཚན། དེ་གསུམ་དེ་ཨ་ནི་དཀར་པོ་རྣམ་གསུམ་ཟེར་ས་སྐྱ་ཁོ་རང་གི་ལུགས་སྲོལ་རུ། དམར་པོ་རྣམ་གཉིས་དེ་ཨ་ནི་ཆོས་རྗེ་ས་སྐྱ་པཎྜི་ཏ་དང་ཆོས་རྗེ་འཕགས་པ་གཉིས་རུ། དམར་པོ་རྣམ་གཉིས་ཟེར་བྱས་ནས་དཀར་པོ་རྣམ་གསུམ་ལ་དམར་པོ་རྣམ་བཞི། དེ་ནས་ང་ཚོ་རྟག་པར་རེ་ཞིག་འདོན་གྱི་ཡོད་རེད། གོང་མ་ནི་ས་སྐྱ་གོང་མ་ལ་ཕྱག་གོང་མ་རྣམ་ལྔ་ལ་ཕྱག་འཚལ་ལོ་ཟེར། ད་དེ་ལྟར་དུ་ང་རང་གིས་དེ་ཡོང་བའི་ཆེད་དུ་སྤྱིར་སངས་རྒྱས་ཀྱི་བསྟན་པ། ཡང་སྒོས་སུ་ས་སྐྱ་པའི་བསྟན་པ། བསྟན་པ་དེ་ལ་ཡང་བཤད་པ་དང་སྒྲུབ་པ་ཆོ་ག་ཕྱག་ལེན་སྔོན་གྱི་བླ་མ་གོང་མ་རྣམས་ཀྱི་མཛད་པ་ལྟར་དུ་ཡོང་བའི་ཨ་ནི་ང་རང་གིས་སྨོན་ལམ་བརྒྱབ་ནས་དཀོན་མཆོག་གསུམ་ལ་གསོལ་བ་བཏབ་ནས་དེའི་རྗེས་སུ་འཇུག་ནས་དེ་ལ་ང་རང་གི་ཡང་དག་པའི་ཡིད་ཆེས་ཀྱི་དད་པ་ཡོད། དེ་ལྟར་དུ་འགྲུབ་པར་ཤོག་བསམ་པ་བྱས་ནས་བསམ་པ་རྒྱ་ཆེན་པོ་བཅས་ཀྱི་སྒོ་ནས་ཨ་ནི་སྨོན་ལམ་ཞུ་གི་ཡོད། ལགས་སོ། ད་མཁན་པོ་ལགས། ད་ད་ལྟ་གོང་དེ་ས་སྐྱ་ཁྲི་ཆེན་མཆོག་གི་བཀའ་སློབ་དེ་ཉན་ཡོང་ན་ཅིག་ད་ཁྲི་འཛིན་ལམ་ལུགས་ལེགས་བཅོས་གཏོང་བ་འདི་གོང་མ་རིན་པོ་ཆེ་རང་གི་རྦད་དེ་དགོངས་བཞེས་གནང་བ་ཅིག་རེད། ཡིན་ན་ད་འདུག་སེ་མར་གསུངས་ཡོང་དུས་ཅིག་ད་ཁྱེད་རང་ལ་མཚོན་པ་ཡིན་ན་ད་ལྟའི་ཁྲི་འཛིན་42པ་དང་ཆུང་ཆུང་སྒང་ནས་ས་སྐྱ་མཐོ་སློབ་ནས་མཉམ་དུ་བྱས་རྦད་དེ་རྒྱུས་མངའ་ཡོད་དེ་འདྲ་འདྲ་ཅིག་རེད། ཅིག་གདུང་སྲས་རྣམ་པ་ཚོ་ད་ཁྲི་འཛིན་ལམ་ལུགས་འདི་འདྲ་ལེགས་བཅོས་གནང་གི་ཡིན་ཟེར་དུས་ཅིག་སྐབས་དེ་དུས་ཅིག་ད་དགོངས་ཚུལ་འདྲ་མ་སོང་ན་ག་འདྲ་ག་འདྲ་བྱུང་སོང་། ཅིག་ད་ས་སྐྱའི་ཁྲི་འཛིན་གྱི་འགན་ཁུར་དེ་འཁྱོག་གི་ཡོད་ན་མེད་ན་ཟེར་དེ་འདྲ་ཐུགས་འཚབ་ར་དེ་འདྲ་གནང་གི་འདུག་གས། སྲས་རྣམ་པས་དེའི་སྐོར་དམིགས་བསལ་གྱི་ཨ་ནམ། མཁན་པོ་ལགས། ད་ལྟ་གསལ་བོ་ཅིག་བྱུང་མ་སོང་། ད་ལྟ་ངས་དྲི་བ་དེ་ཡང་བསྐྱར་ཅིག་དྲི་གི་ཡིན། ཅིག་གོང་གི་ད་གོང་མ་རིན་པོ་ཆེའི་བཀའ་སློབ་དེ་ཉན་ཡོང་པ་ཡིན་ན་ས་སྐྱའི་ཁྲི་འཛིན་ལམ་ལུགས་ལེགས་བཅོས་གཏོང་བ་འདི་གོང་མ་རིན་པོ་ཆེ་རང་གི་སྒེར་གྱི་དགོངས་པ་བཞེས་པའི་ཅིག་ལག་ལེན་བསྟར་བ་ཅིག་རེད། ཡིན་ན་སྐབས་དེ་དུས་ད་བཀའ་མོལ་དེ་གནང་ཡོང་དུས་ཅིག་གདུང་སྲས་རྣམ་པ་ཚོ་ཅིག་དགོངས་ཚུལ་ག་རེ་ཡོང་གི་འདུག་ལྷག་པར་དུ་ཁྱེད་རང་ལ་མཚོན་པ་ཡིན་ན་ད་ལྟའི་ཁྲི་འཛིན་གསར་བ་དང་ཆུང་ཆུང་སྒང་ནས་དེ་མཉམ་དུ་འབྲེལ་བ་ཡོད་མཁན་དེ་འདྲ་ཅིག་རེད། ཁྲི་འཛིན་གདུང་སྲས་རྣམ་པ་ཚོ་ཅིག་ད་འགན་དེ་འཁྱོག་གི་ཡོད་ན་མེད་ན་བསམ་གྱི་ཅིག་ཐུགས་འཚབ་ར་དེ་འདྲ་གནང་གི་འདུག་གས། དེའི་སྐོར་ད་ལྟའི་ཁྲི་འཛིན་42པ་མཆོག་གིས་གུས་པ་རང་ལ་དེ་འདྲའི་བཀའ་མོལ་གང་ཡང་གནང་མ་སོང་། རྩ་བ་སྐྱབས་མགོན་ཡབ་སྲས་རྣམ་པ་གཉིས་ཀྱིས་ཐུགས་ཐག་ག་རེ་བཅད་པ་ཡིན་ན་དེའི་ཐོག་ལ་ཤར་བསྐྱོད་ཕེབས་གནང་ཡ་མི་འདུག་དམིགས་བསལ་དགོངས་ཚུལ་གང་ཡང་མི་འདུག་ལགས་སོ། ད་ཅིག་ད་ལྟ་ཅིག་གདུང་སྲས་སྐུ་བགྲེས་པ་རཏྣ་བཛྲ་རིན་པོ་ཆེ་ད་ས་སྐྱའི་ཁྲི་འཛིན་ལམ་ལུགས་ལེགས་བཅོས་བཏང་ཚར་བའི་རྗེས་ཀྱི་ད་ཁྲི་འཛིན་དང་པོ་དེ་རེད། ད་འདི་ནས་མར་བང་རིམ་བྱས་ནས་ད་གདུང་སྲས་སོ་སོ་ཨ་ནི་དཔལ་ལྡན་ས་སྐྱ་པའི་ཁྲི་འཛིན་ལ་ཕེབས་དགོས་ཀྱི་རེད། བང་རིམ་དེ་ག་འདྲ་རེད། ད་བང་རིམ་དེ་གཙོ་བོ་ཕོ་བྲང་རྣམ་གཉིས་ཀྱི་གདུང་སྲས་སྐུ་བགྲེས་རིམ་བཞིན་ཕེབས་གནང་དགོས། ད་ད་ལྟ་སྒྲོལ་མ་ཕོ་བྲང་གི་ཁྲི་འཛིན་42པ་མཆོག་སྐུ་བགྲེས་ཤོས་ཡིན་དུས་ཁོང་དང་པོ་ཕེབས། དེའི་མཇུག་ལ་ཁོང་གི་སྐུ་གཞོན་རྒྱ་ནག་པ་ཆེན་པོ་ཆིབས་བསྒྱུར་གནང་གི་ཡོད་རེད། དེ་ནས་ཕུན་ཚོགས་ཕོ་བྲང་གི་གདུང་སྲས་སྐུ་བགྲེས་ཨ་བྷ་ཡ་ཀིརྟི་བཛྲ་རིན་པོ་ཆེ་ཆིབས་བསྒྱུར་གནང་གི་ཡོད་རེད། ཁོང་གི་སྐུ་གཞོན་དེའི་རྗེས་ལ་ཨ་བྷ་ཡ་རིན་པོ་ཆེ་ཆིབས་བསྒྱུར་གནང་གི་ཡོད་རེད། དེ་ནས་གདུང་སྲས་ཨ་སང་གི་རིན་པོ་ཆེ་ཆིབས་བསྒྱུར་གནང་ཡ་རིམ་པ་འདུག་སེ་རེད། ལགས་སོ། མཚམས་འདིར་དགའ་ལྡན་ཕོ་བྲང་གི་སྐུ་ཚབ་རྣམ་རྒྱལ་གྲྭ་ཚང་གི་མཁན་པོ་ཁྲོམ་ཐོག་རིན་པོ་ཆེས་གོང་ས་མཆོག་གིས་ས་སྐྱའི་ཁྲི་འཛིན་གསར་པ་དང་ཁྲི་འཛིན་41པ་མཆོག་ལ་སྩལ་བའི་གསུང་འཕྲིན་སྒྲོག་སྦྱང་གནང་བའི་བརྙན་འཕྲིན་ཚན་པ་ཅིག་གཟིགས་རོགས་གནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མཛད་སྒོ་ལ་ཆེད་མངགས་བཅར་རྒྱུའི་བཀའ་ཕེབས་ལྟར། གུས་ནས་ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ་༸གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་གསུང་འཕྲིན་སྒྲོག་སྦྱང་ཞུ་ཆོག་པ་ཞིག་ཞུ་རྒྱུ་ཡིན། ཁྲི་འཛིན་42པ་ཆེན་པོ་སྐྱབས་མགོན་གོང་མ་རཏྣ་བཛྲ་མཆོག་ལ་སྩལ་བའི་གསུང་འཕྲིན། ཕྱི་ལོ་2014ལོར་ས་སྐྱའི་ཕོ་བྲང་རྣམ་གཉིས་དགོངས་འདུས་ཀྱིས་འབྱུང་འགྱུར་ས་སྐྱའི་ཁྲི་འཛིན་གྱི་མཛད་ཁུར་བཞེས་ཕྱོགས་སྔ་སོར་ལ་ལེགས་བཅོས་མཛད་དེ། ཡུལ་དུས་ཀྱི་དགོས་མཁོ་དང་འཚམ་པའི་ལམ་ལུགས་གསར་གཏོད་མཛད་འཆར་ངོས་ལ་ཡང་འཕྲོད་པ་བྱུང་བ་གཞིར་བཟུང་། ད་ལམ་ཕྱི་ལོ་2017ཟླ་བ་3པའི་ཚེས་10ཉིན། གདུང་སྲས་ངག་དབང་ཀུན་དགའ་བློ་གྲོས་དབང་ཕྱུག་རིན་ཆེན་འཇིགས་མེད་འཕྲིན་ལས་མཆོག་ལ། དཔལ་ས་སྐྱའི་ཁྲི་རབས་42པ་དང་། གསར་གཏོད་ལམ་སྲོལ་གྱི་ཁྲི་རབས་དང་པོ། སྔ་སོར་ཁྲི་འདོན་མཛད་གཏན་འཁེལ་བ་ཡིད་སྤྲོའི་གནས་སུ་གྱུར། འདི་ནས་དགའ་བསུའི་འཚམས་འདྲི་ཞུ་རྒྱུ་ཡིན། ཁྲི་འཛིན་གསར་པ་ས་ཆེན་གོང་མ་རིམ་བྱོན་དང་ལྷག་པར་རང་གི་ཡབ་ཆེན་གྱི་མཛད་འཕྲིན་མཐའ་དག་ཉམས་མེད་རྒྱུན་སྐྱོང་གིས་བོད་བརྒྱུད་ནང་བསྟན་སྤྱི་དང་ཁྱད་པར་དཔལ་ས་སྐྱ་མདོ་སྔགས་ཟུང་འབྲེལ་གྱི་རིང་ལུགས་སྤྱི་དང་། ལྷག་པར་གྲགས་ཆེན་18་ལྟ་བུའི་གཞུང་ཆེན་ཁག་གི་བཤད་ཁྲིད་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་བའི་ཐུགས་ཁུར་ཆེ་བཞེས་ཡོང་བ་བཅས། ཕ་རྗེས་བུ་ཡིས་ཟིན་པ་ཞིག་གནང་བའི་རེ་འདུན་དང་ཡིད་ཆེས་ཡོད། བསྟན་འགྲོར་སྨན་པའི་མཛད་བཟང་མཐའ་དག་གེགས་མེད་ལམ་ལྷོང་ཡོང་ཆེད། འདི་ནས་མཆོག་གསུམ་གསོལ་འདེབས་དང་སྐྱབས་སྨོན་རྒྱུན་ལྡན་བྱ་འཐུས་བཅས་ཐུགས་འཇགས་འཚལ། ཤཱཀྱའི་དགེ་སྦྱོང་ཆོས་སྨྲ་བ་ཏཱ་ལའི་བླ་མ་བསྟན་འཛིན་རྒྱ་མཚོ། རབ་བྱུང་17་པའི་མེ་སྤྲེལ་ཟླ་བ་12་པའི་ཚེས་3། ཕྱི་ཟླ་ཕྱི་ཚེས་1་ལ། འཁོན་རིགས་བསྟན་པའི་མངའ་བདག་ཁྲི་འཛིན་41་པ་ཆེན་པོ་སྐྱབས་མགོན་གོང་མ་བདག་ཁྲི་རྡོ་རྗེ་འཆང་ལ་བསྩལ་བའི་གསུང་འཕྲིན། འོད་གསལ་ལྷ་ཡི་གདུང་བརྒྱུད་འཁོན་གྱི་རིགས་སུ་འཁྲུངས་ཤིང་། རིག་སྔགས་བརྟུལ་ཞུགས་གྲུབ་པའི་ཁྱིམ་པ་རྡོ་རྗེ་འཛིན་པ་ཀུན་གྱི་གཙུག་གི་ནོར་བུར་གྱུར་པ། རྒྱལ་བསྟན་སྤྱི་དང་ཁྱད་པར་དཔལ་ས་སྐྱ་པའི་མདོ་སྔགས་ཟུང་འབྲེལ་གྱི་ཚང་ལ་མ་ནོར་བའི་བསྟན་པ་དྲི་མ་མེད་པ་འདི་ཉིད། སྙིགས་མའི་དུས་ཀྱི་ཡང་མཐར་ཡང་འཛིན་སྐྱོང་སྤེལ་བའི་ཐུགས་བསྐྱེད་ཀྱི་མཐུ་གྲུབ་པའི་བདག་ཁྲི་ཁྲི་རབས་41་པ། རྗེ་བཙུན་ངག་དབང་ཀུན་དགའ་ཐེག་ཆེན་དཔལ་འབར་འཕྲིན་ལས་བསམ་འཕེལ་དབང་གི་རྒྱལ་པོ་གང་ཉིད། སྐུ་ན་ཕྲ་མོའི་དུས་ནས་བདག་ཁྲིའི་མཛད་ཁུར་བཞེས་ཏེ་སྐྱབས་ཡུལ་གྱི་གདུལ་བྱ་རྣམས་ལུགས་ཟུང་གི་འཕྲིན་ལས་བཟང་པོ་བསྐྱངས་ཤིང་། ངོས་དང་ཡང་ཆོས་སྲིད་ཀྱི་འབྲེལ་ལམ་དམ་ཟབ་བྱུང་བ་དང་། ལྷག་པར་ཕྱི་ལོ་1959་ལོ་བཙན་བྱོལ་དུ་འབྱོར་བ་ནས་བཟུང་ད་ལྟའི་བར་བཙན་བྱོལ་སྤྱི་ཚོགས་ཀྱི་བདེ་དོན་དང་། བོད་བརྒྱུད་ནང་བསྟན་སྤྱི་དང་ཁྱད་པར་དཔལ་ས་སྐྱ་པའི་རིང་ལུགས་དྲི་མ་མེད་པ་ཉམས་མེད་རྒྱུན་འཛིན་ཆེད་སྐུ་ངལ་ཁྱད་བསད་ཀྱིས་ས་སྐྱའི་མ་དགོན་དང་བཤད་གྲྭ། མཐོ་སློབ། ཆོས་ཚོགས་སོགས་ས་ཕྱོགས་གང་སར་བཤད་སྒྲུབ་ཀྱི་སྡེ་ཁག་དུ་མ་གསར་སྐྲུན། རིས་སུ་མ་ཆད་པའི་ཕྱི་ནང་ཡུལ་གྲུ་མང་པོའི་གདུལ་བྱ་རྣམས་ལ་མདོ་སྔགས་ཀྱི་ཟབ་ཆོས་སྤྱི་དང་། བྱེ་བྲག་ལམ་འབྲས་ལྷོ་ཚོགས་ཀྱི་བཤད་པ་ཡང་ཡང་གནང་བ་སོགས། ཐུགས་བརྩོན་ལྷོད་མེད་རྒྱུན་འཁྱོངས་གནང་བའི་རླབས་ཆེའི་གྲུབ་འབྲས་མཐོང་གྲོལ་དུ་བྱུང་ཁར། ད་བར་ངོས་ཀྱི་ཆོས་སྲིད་ཀྱི་བྱ་གཞག་ཡོངས་ལ་ཐུགས་སྟོབས་དང་ལྷག་བསམ་ཟོལ་མེད་ཀྱིས་མཐུན་འགྱུར་དང་མཉམ་རུབ་གནང་བར་ཡི་རང་བསྔགས་བརྗོད་ཀྱི་རྗེས་དྲན་བྱ་རྒྱུ་དང་འབྲེལ། ཡུལ་དུས་ཀྱི་དགོས་མཁོ་ལ་གཟིགས་ཏེ་འབྱུང་འགྱུར་ས་སྐྱའི་ཕོ་བྲང་རྣམ་གཉིས་ཀྱི་བདག་ཁྲི་འཛིན་མཁན་བཞེས་ཕྱོགས་ལོ་ཤས་སྔོན་ལམ་ལུགས་གསར་གཏོད་མཛད་པར་གཞིར་བཟུང་། ད་རེས་གདུང་སྲས་རཏྣ་བཛྲ་མཆོག་ལ་ས་སྐྱའི་ཁྲི་རབས་42་པ་དང་། ས་ལམ་སོགས་ཀྱི་ཁྲི་འཛིན་དང་པོ་མངའ་གསོལ་མཛད་རྒྱུ་འདི་ནི་སྨོན་འདུན་བཟང་པོ་དང་བཅས་ལེགས་སོ་འཚམས་འདྲི་བྱ་རྒྱུ་ཡིན། དེ་བཞིན་གོ་སྐབས་འདིར་བརྟེན་གང་ཉིད་སྐུ་ཚེ་བརྟན་ཅིང་ཐུགས་བཞེད་འགྲུབ་པའི་སྨོན་ཚིག་མདོར་བསྡུས་ཤིག་ཀྱང་ཆད་མཚམས་ཟུར་འབུལ་ལྟར་སྐུ་ཚེ་ཡུན་བརྟན་གྱི་ཐུགས་བསྐྱེད་དང་འཕྲོད་བཞེས་ལྷོད་མེད་ཐོག་བསྟན་འགྲོར་སྨན་པའི་རླབས་ཆེན་གྱི་མཛད་བཟང་སྔར་བཞིན་རྒྱུན་འཁྱོངས་ཡོང་བ་དང་། འདི་ནས་ཀྱང་ཐུགས་བཞེད་འགྲུབ་པའི་སྐྱབས་སྨོན་རྒྱུན་ལྡན་བྱ་འཐུས་བཅས་དགོངས་འཇགས་འཚལ། ཤཱཀྱའི་དགེ་སྦྱོང་ཆོས་སྨྲ་བ་ཏཱ་ལའི་བླ་མ་བསྟན་འཛིན་རྒྱ་མཚོ་ནས་ཕུལ། མཁན་པོ་ལགས། ད་ཅིག་བཙན་བྱོལ་སྤྱི་ཚོགས་ནང་ཅིག་བོད་པ་ཉུང་ཉུང་རེད། དེ་ནང་ནས་ཅིག་ད་དཔལ་ལྡན་ས་སྐྱ་པའི་ཅིག་ཆོས་བརྒྱུད་འཛིན་མཁན་ཡིན་ན་ར་མང་པོ་ཡོད་ཀྱི་མ་རེད་བསམ་གི་འདུག་ཡིན་ན་ད་ས་སྐྱའི་ཅིག་ཆོས་བརྒྱུད་འཛིན་པ་མང་ཆེ་བ་བོད་ནང་ལོགས་ལ་ཡོད་པ་རེད། ཅིག་ལྷག་པར་དུ་ད་ས་སྐྱའི་ཁྲི་འཛིན་ལམ་ལུགས་འདི་ལེགས་བཅོས་གཏོང་བའི་གནས་ཚུལ་འདི་ཐོན་པའི་སྐབས་ལ་ཅིག་བོད་ནང་དེ་འདྲ་ཡིན་ན་ཅིག་ད་སྟོད་སྨད་གང་ས་གནས་ཚུལ་འདི་ཁྱབ་ཡོད་རེད། ཅིག་བོད་ནང་ལོགས་ཀྱི་དཔལ་ལྡན་ས་སྐྱ་པའི་ཆོས་བརྒྱུད་འཛིན་པ་དེ་ཚོ་ཅིག་ཁྲི་འཛིན་ལམ་ལུགས་ལེགས་བཅོས་གཏོང་བ་འདི་གནས་ཚུལ་འདི་ཐོན་ཡོང་དུས་ཁོ་རང་ཚོ་ཅིག་ལྟ་སྟངས་ར་ག་འདྲ་ར་ཅིག་ཡོང་གི་འདུག་ད་འདི་གང་ཟག་སྒེར་པ་རེ་ཟུང་གི་དབང་དུ་བྱས་པ་ཡིན་ན། སྐྱབས་མགོན་གོང་མ་ཁྲི་རབས་41་པ་མཆོག་གིས་སྐུ་ཚེ་ཧྲིལ་པོ་གནང་ན་བསམ་པ་དེ་འདྲ་ཡོད་ཀྱི་རེད། ཡང་ཁ་ཤས་ད་ ལྟའི་ཁྲི་འཛིན་གསར་པ་མཆོག་གིས་ཕལ་ཆེར་ལོ་15་20་ནང་ལ་བསམ་དེ་འདྲའི་ད་ཡོད་སྲིད་པ་རེད་དེ། རྩ་བའི་ང་ཚོ་ཁྲི་འཛིན་ལམ་ལུགས་འདི་དཔེར་ན་དམངས་སྲོལ་ཆབ་སྲིད་ཀྱི་ལམ་ལུགས་ནང་བཞིན་མ་རེད་བ། དེ་ཆོས་བརྒྱུད་གཅིག་གི་སྟོན་པ་གཅིག་དང་དེའི་རྗེས་འབྲང་གཅིག་གི་གནས་སྐབས་སམ། ཡང་ན་བླ་སློབ་ཀྱི་འབྲེལ་བ་ཅིག་ཡིན་དུས་རྩ་བའི་ཆ་ནས་བླ་མས་ག་རེ་བཀའ་གནང་བ་ཅི་གསུང་བཀའ་བཞིན་སྒྲུབ་ཀྱི་ཡིན་ཞུ་མཁན་ཤ་སྟག་ཡིན་དུས་དམིགས་བསལ་དེའི་ཐོག་ལ་ཚོར་སྣང་གསར་པ་དེ་འདྲ་ཡོད་ཀྱི་མ་རེད་བསམ་གྱི་འདུག་ལྷག་པར་དུ་ཡང་གནད་ཡོད་མི་སྣ་ཚོས་འདི་ལ་ཡང་བསྔགས་བརྗོད་ལེགས་གསོལ་ཤ་སྟག་གནང་མཁན་མ་གཏོགས་ཞེ་དྲག་ཅིག་ཡོད་ས་མ་རེད་བསམ་གྱི་དྲན་གྱི་ཡོད། ལགས་སོ། ད་དེ་ནས་ཚེས་པ་9་གི་ཉིན་མོ་དེ་ང་ཚོ་གསར་འགོད་པས་ད་ཅིག་འཁྲབ་སྟོན་དང་ཞུ་བ་དང་དེ་ནས་མཛད་སྒོ་ཚོགས་པའི་དེ་འདྲ་མི་ཁག་ཅིག་ག་སྐད་ཆ་དྲིས་ཡོད་རེད། སྐབས་དེ་དུས་ཅིག་ད་མི་ཁག་ཅིག་གིས་ན་ས་སྐྱའི་ཁྲི་འཛིན་ལམ་ལུགས་ལེགས་བཅོས་བཏང་ཚར་བའི་རྗེས་ཀྱི་ཁྲི་འཛིན་གྱི་དུས་ཚོད་དེ་ལོ་3་དེ་ཅིག་ཐུང་དྲགས་ཀྱི་འདུག་ཟེར་མཁན་ཁག་ཅིག་འདུག་དེ་ནས་ཁག་ཅིག་གིས་ཟེར་ན་ཡང་ལོ་3་དེ་ཏག་ཏག་རེད་ཟེར་མཁན་ཅིག་འདུག་ད་རྣམ་པ་ཚོས་ཅིག་ཡིན་གཅིག་མིན་གཉིས་ལོ་3་དེ་ག་རེ་བྱས་ནས་བཞག་ག་རེད། ལོ་3་དེ་ཅིག་ཐུང་དྲགས་ཀྱི་མེད་ན་ཅིག་ལོ་5་ར་དེ་འདྲ་བྱས་པ་ཡིན་ན་ཅིག་ག་རེ་བྱས་མ་འགྲིག་ག་རེད། ད་དེ་ག་རེ་ཟེར། སྤྱིར་བཏང་གི་ཆོས་དང་ཟང་ཟིང་ཐོག་ནས་འབྲེལ་བ་ཞེ་དྲག་མེད་མཁན་ཡིན་ན་ཁྲི་འཛིན་ཏོག་ཙམ་བརྗེ་པོ་སྐྱོན་ནས་མྱུར་པོ་ཡིན་ཙང་མི་སྣ་ངོ་མ་འཕྲོད་པའི་རྣམ་པ་དེ་འདྲའི་དུ་ཡོང་སྲིད་ཀྱི་རེད་དེ། ཡིན་ན་ཡང་དེའི་གི་ས་སྐྱའི་ཁྲི་འཛིན་གྱི་ཆེ་མཐོང་ལ་གནོད་དགོས་ཀྱི་གལ་ཡོད་ཀྱི་མ་རེད་བསམ་གྱི། གཞི་རྩ་བོད་ཀྱི་ལོ་རྒྱུས་ཐོག་ནས་ས་སྐྱའི་ཁྲི་རབས་འདི་གལ་ཆེན་པོ་དང་ཆེ་མཐོང་དེ་གནའ་སྔ་མོ་ནས་ཡོད་པ་རེད་བ། ཨ་ནི་ད་རྩ་བ་དེ་ག་རེའི་ཐོག་ལ་གཞི་བཞག་པ་རེད་ཞུས་པ་ཡིན་ན། མཁྱེན་བརྩེ་རྡོ་རྗེ་འཆང་ཆེན་པོ་མཆོག་གིས་ལོ་3་རེའི་ཐོག་ནས་ཨ་ནི་བརྗེ་པོ་སྐྱོན་ཡ་དེ་གནང་བ་ཡིན་ན་གང་ཅིའི་ཐོག་ལ་དགེ་མཚན་ཡོང་གི་རེད་བཀའ་གནང་བ་ནང་བཞིན་དེ་གཞི་ལ་བཞག་ནས་འདུག་སེ་ད་ལོ་ཚད་བཞག་ཡ་དེ་གཙོ་བོ་འདི་ལ་གཞི་བཞག་ནས་གསུངས་པ་རེད། ལགས་སོ། ད་ད་ལྟ་ཁྱེད་རང་གོང་དེ་ཅིག་ད་ས་སྐྱ་ཁྲི་འཛིན་གྱི་ཆེ་མཐོང་དེ་ཅིག་གནོད་ཀྱི་མ་རེད་དེ་འདྲ་གསུངས་སོང་། ད་ཅིག་དཔལ་ལྡན་ས་སྐྱ་པ་ཡིན་པ་ཡིན་ན་ཅིག་མ་གནོད་ན་ཅིག་ཁྱད་པར་ཡོད་ཀྱི་མ་རེད་བསམ་གྱི་འདུག་ཡིན་ན་ད་ས་སྐྱ་ཁྲི་འཛིན་ཟེར་དུས་ཅིག་དཔལ་ལྡན་ས་སྐྱ་པ་གཅིག་པོ་བླ་མ་མ་རེད། ཅིག་བོད་སྤྱི་ཡོངས་བ་དཔེ་ད་དཔལ་ལྡན་ས་སྐྱ་པའི་དབང་སྒྱུར་ནང་དེ་འདྲ་དུས་སྐབས་བ་བྱུང་། དཔལ་ལྡན་ས་སྐྱ་པ་ས་སྐྱ་གོང་མ་དང་ས་སྐྱ་ཁྲི་འཛིན་ཟེར་དུས་ཅིག་བོད་སྤྱི་ཡོངས་ཀྱི་བླ་མ་ཅིག་རེད། དེ་འདྲ་སོང་ཙང་ཅིག་ད་ད་ལྟ་བར་དུ་ཁྲི་ཆེན་41་པའི་ད་ལྟ་བར་དུ་ཅིག་ནང་དུ་མི་ཚང་མའི་བློ་ངོ་དེ་ད་ས་སྐྱ་ཁྲི་འཛིན་ཟེར་དུས་ཁྲི་འཛིན་41་པ་དེ་དཔེ་དེ་ལམ་སང་འཆར་ཡོང་བ་དེ་འདྲ་ར་ཅིག་འདི་འདྲ་དཔེ་དེ་གློ་བུར་དུ་འགྱུར་བ་ཅིག་དང་དེ་ཁྲི་འཛིན་དེ་ལོ་3་ཅིག་ཡིན་དུས་མ་འོངས་པའི་ས་སྐྱ་ཁྲི་འཛིན་རིམ་པ་དེ་ཚོ་ཅིག་མི་མང་གི་སེམས་མ་ཅིག་ལམ་སང་ཁྲི་འཛིན་ཟེར་དུས་ཁྲི་འཛིན་དེ་ཅིག་འཁོར་ཐུབ་པའི་དེ་འདྲ་ཡོང་ཡ་དེ་ཁག་པོ་ཅིག་མ་རེད་པས། ད་གིན་ངས་གོང་དུ་ཞུས་པ་ནང་བཞིན་རེད། རེ་ཟུང་གི་དགོངས་ཚུལ་འདི་འདྲ་ཡོང་གི་འདུག་ཡིན་ནའི་གཞི་རྩའི་ཆ་ནས་གཞན་དང་མ་འདྲ་བ་ང་ཚོ་ཁྲི་འཛིན་གྱི་ལམ་སྲོལ་འདི་གོང་མ་རང་གི་སྐུ་རྒྱུད་ཤ་སྟག་ལ་ཕེབས་ཀྱི་ཡོད་རེད། འདི་ཡང་སྐོར་ར་བརྒྱབ་ནས་ཡང་བསྐྱར་ཡང་བསྐྱར་ཅིག་ཕེབས་གནང་ཡོང་དུས་སྐྱོན་ཞེ་དྲག་ཡོད་ཀྱི་མ་རེད་བསམ་དྲན་གྱི་ཡོད་ལགས། ལགས་སོ། གཤམ་ལ་ས་སྐྱ་ཁྲི་ཆེན་མཆོག་གིས་དཔལ་ལྡན་ས་སྐྱ་པའི་ཁྲི་འཛིན་ལམ་ལུགས་ཀྱི་བྱུང་སྟངས་དང་ད་ལྟ་ས་སྐྱའི་ཁྲི་འཛིན་ལམ་ལུགས་ལ་ལེགས་བཅོས་གཏོང་དགོས་དོན་བཅས་གསུངས་པའི་བརྙན་འཕྲིན་ཚན་པ་གཅིག་གཟིགས་རོགས་གནང་། ཐོག་མར་འཁོན་སྟོན་ཆོས་ཀྱི་རྒྱལ་པོ་དཀོན་མཆོག་རྒྱལ་པོའི་ཆུ་མོ་གླང་གི་ལོ། ཕྱི་ལོ་1873། དཔལ་ལྡན་ས་སྐྱ་པའི་གདན་ས་ཕྱག་བཏབ་པའི་གནང་མཛད་རྗེས་བླ་བྲང་གཅིག་རང་ནས་རྒྱུན་འཁྱོངས་མཛད་པའི་སྤྱི་ལ་དབང་བའི་གདན་རབས་11་བཅས་རྗེ་བཙུན་གོང་མ་རྣམ་ལྔ་ནས་རིམ་བརྒྱུད་གདན་རབས་11་བར་དུ་བྱུང་ཞིང་། དེའི་རྗེས་སུ་བདག་ཉིད་ཆེན་པོ་བཟང་པོ་དཔལ་གྱི་སྐུ་དུས་སུ་གདུང་སྲས་མང་པོ་འཁྲུངས་པ་དང་། བླ་བྲང་ཡང་ཚོ་བཞིར་གྱེས་ཏེ། བཞི་ཐོག་བླ་བྲང་དང་རིན་ཆེན་སྒང་བླ་བྲང་། ལྷ་ཁང་བླ་བྲང་། དུས་མཆོད་བླ་བྲང་ཞེས་བླ་བྲང་ཁག་བཞི་བྱུང་སྟེ། སྐབས་དེ་དུས་བསྟན་བདག་ཁྲི་འཛིན་འདི་ཡིན་དམིགས་བསལ་མེད་ན་ཡང་། གསུང་ཆོས་གནང་རྒྱུས་མཚོན་པའི་ཁྲི་པའི་ཕྱག་ལས་མཛད་མཁན་ཕལ་མོ་ཆེ་བཞི་ཐོག་བླ་བྲང་ནས་གནང་གི་ཡོད་འདུག་གང་ལྟར་ཡང་དེ་འདྲའི་ངང་ནས་བླ་བྲང་གསུམ་རིམ་གྱིས་མེད་པར་གྱུར། ད་ལྟའི་སྐུ་རྒྱུད་འདི་བཞིན་དུས་མཆོད་བླ་བྲང་གི་སྐུ་རྒྱུད་ཡིན་ཞིང་། བཀའ་དྲིན་ཟླ་མེད་སྔགས་འཆང་ཆོས་ཀྱི་རྒྱལ་པོ་ཀུན་དགའ་རིན་ཆེན་དང་། འཇམ་མགོན་ཐམས་ཅད་མཁྱེན་པ་ཨ་མེས་ཞབས་ཀུན་དགའ་བསོད་ནམས། ས་ཆེན་ཀུན་དགའ་བློ་གྲོས་ལ་སོགས་པ་མཁས་ཤིང་གྲུབ་པ་བརྙེས་པའི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་མང་པོ་བྱོན་ཏེ། བླ་བྲང་ཡང་གཅིག་རང་གིས་རྒྱུན་རིང་པོའི་བར་བསྐྱངས་གནང་མཛད། དེ་རྗེས་ས་ཆེན་ཀུན་དགའ་བློ་གྲོས་ཀྱི་སྲས་འཇམ་མགོན་དབང་སྡུད་སྙིང་པོ་ལ་གདུང་སྲས་བཞི་འཁྲུངས་ཤིང་། བླ་བྲང་ཡང་སོ་སོར་བཞུགས་ནས་དུས་མཆོད་བླ་བྲང་རང་ཡང་བླ་བྲང་ཁག་བཞིར་གྱེས་པ་ལྟ་བུར་གྱུར་ཡང་། བླ་བྲང་གཉིས་རྟེན་རབ་བྱུང་ཡིན་སྟབས། སྐུ་འཚོ་བཞུགས་རིང་མ་གཏོགས་དེ་ནས་རྒྱུན་སྐྱོང་རྒྱུ་མེད་པ་མ་ཟད། རྩ་བའི་གདུང་རྒྱུད་ཡིན་པའི་ཆ་ནས་སྤྲུལ་སྐུའི་ཡང་སྲིད་ངོས་འཛིན་ཞུ་སྲོལ་མེད་པ་དང་། གལ་སྲིད་ཡང་སྲིད་དེ་འདྲ་ཡོད་ན་ཡང་དེ་ལ་དམིགས་བསལ་ གོ་གནས་དང་ཐོབ་ཐང་གང་ཡང་མེད་པའི་ལོ་རྒྱུས་ཡོད་པ་རེད། བླ་བྲང་གཉིས་གདུང་འཛིན་ཡིན་སྟབས་ད་ལྟའི་སྒྲོལ་མ་ཕོ་བྲང་དང་ཕུན་ཚོགས་ཕོ་བྲང་ཞེས་པ་གཉིས་བྱུང་སྟེ། བསྟན་བདག་ཁྲི་འཛིན་གྱི་མཚན་བཞེས་གནང་ཕྱོགས་ཐད་ཕྱོགས་གཅིག་ནས་རེས་མོས་དང་། ཕྱོགས་གཅིག་ནས་སྐུ་ན་བགྲེས་རིམ་ལྟར་གྱིས་གང་ལྟར་ཡང་རེས་མོས་དང་བགྲེས་རིམ་གཉིས་ཆར་བྱས་ནས་ཕེབས་པ་རེད། ངོས་རང་ལྟ་བུ་ལོ་ན་ཆུང་ཆུང་སྐབས་ནས་སྔོན་གྱི་ལས་སམ་འཕྲལ་གྱི་རྐྱེན། མཐུན་པའི་སྨོན་ལམ་སོགས་གང་ལྟར་ལོ་ན་ཆུང་ཤོས་ཤིག་གིས་ཁྲི་འཛིན་གྱི་འགན་འཁུར་བླང་དགོས་བྱུང་ཞིང་། ཕལ་ཆེར་གདུང་རབས་ནང་ཁྲི་འཛིན་གྱི་མིང་གནས་འགན་འཁུར་ལེན་མཁན་ཆུང་ཤོས་དེ་ངོས་རང་ཡིན་གྱི་རེད་དྲན་གྱི་འདུག་དེ་བཞིན་དུས་ཚོད་ཀྱང་ཆེས་ཤིན་ཏུ་དཀའ་བའི་སྐབས་ཤིག་འཁེལ་བ་མ་ཟད། དུས་ཡུན་ཀྱང་ལོ་རྒྱུས་ནང་ནས་རྒྱུན་རིང་ཤོས་དེ་ཕལ་ཆེར་ཆགས་ཀྱི་ཡོད། གང་ཡིན་ཞུས་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངའི་མིང་ཐོག་ཕྱག་རྟགས་གནང་བ་ནས་བརྩིས་ན་ལོ་60་བརྒལ་ཟིན་ཞིང་། དུས་ཡུན་རིང་ཤོས་དང་དུས་ཚོད་གནས་སྟངས་ཀྱང་དེ་འདྲ་ཞིག་འཁེལ་རུང་། གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོའི་ཐུགས་རྗེའི་གྲིབ་བསིལ་འོག་བླ་མ་རྣམ་པའི་ཐུགས་ཁུར། དེ་བཞིན་དགེ་འདུན་རྣམ་པ་དང་སྦྱིན་བདག་རྣམ་པ། ཆོས་བརྒྱུད་མི་མང་བཅས་ཚང་མས་ཕྱར་གྲུ་མཉམ་འདེགས་གནང་བ་ལ་བརྟེན་ནས་ད་བར་རྒྱུན་བསྐྱངས་ཐུབ་པ་བྱུང་བ་ལས། ངོས་རང་ནས་བྱས་རྗེས་འདི་ཡིན་ཞེས་ངོ་སོ་ཐོན་པ་གང་ཡང་ཞུ་རྒྱུ་མེད། དེ་འདྲའི་ངང་ནས་ད་ཆ་མ་འོངས་པའི་ཐོག་ལ་འགྱུར་བ་ཞིག་མ་བཏང་ན། ནམ་ཞིག་གློ་བུར་དུ་ལས་འགུལ་གསར་པ་ལྟ་བུ་ཞིག་སྤེལ་དགོས་བྱུང་ཚེ། ཚང་མ་ལ་སྐུ་ངལ་འཕྲད་སྲིད་པ་ཡིན་སྟབས། རང་ངོས་ནས་བསམ་ཚུལ་ཐབས་ལམ་ཁག་ཁ་ཤས་ཤིག་ཡོད་པ་རྣམས་འབྲེལ་ཡོད་ལྷག་བསམ་ཅན་རྣམས་དང་གྲོས་བསྡུར་བགྱིས་ནས། དངོས་ཡོད་གནས་ཚུལ་དང་རན་པའི་བསམ་ཚུལ་འདི་བཞིན་ལེགས་ཤོས་སུ་བྱུང་བ་བཞིན། གཙོ་བོ་ཕོ་བྲང་ཁག་གཉིས་ཕན་ཚུན་ནང་མོལ་བྱུང་བའི་རྗེས་ནས་གཏན་འབེབས་བྱ་དགོས་གལ་ཆེར་སོང་། སྤྱི་ལོ་2113་ལོའི་ཕུར་འཁྲུག་སྐབས་ལ་གདུང་སྲས་རྣམ་པ་དང་བདག་མོ་རྣམ་པ་བཅས་འདིར་ཕེབས་སྐབས། ངའི་བསམ་ཚུལ་དེ་འདྲ་ཞིག་དྲན་གྱི་ཡོད། སྔོན་མ་མཁྱེན་བརྩེ་རྡོ་རྗེ་འཆང་ཆོས་ཀྱི་བློ་གྲོས་ཀྱི་དགོངས་འཆར་ཡང་འདི་འདྲ་ཞིག་ཡིན་འདུག་པ། དེའི་ཐོག་ལ་དགོངས་ཚུལ་ག་འདྲ་ཡོད་མིན་བཀའ་འདྲི་ཞུ་སྐབས། ཁོང་རྣམ་པས་དེའི་ཐོག་ལ་དགོངས་འཆར་གང་ཡང་གསུང་རྒྱུ་མེད། ཁྱེད་རང་གིས་ག་རེ་དགོངས་པ་ད་ག་རང་ཡིན་ཞེས་གསུང་གི་འདུག་ཡིན་ན་ཡང་གཙོ་བོ་བདག་ཆེན་རིན་པོ་ཆེ་ལ་དེའི་ཐོག་སྙན་སེང་ཞུ་དགོས་རེད་གསུངས་བྱུང་བ། སྐབས་དེར་ཁྱེད་རྣམ་པར་སྤྱི་བཏང་བསམ་ཚུལ་ལམ་ཙམ་ཞུས་པ་ལས། གཙོ་ཆེ་ཤོས་ཕར་ཕེབས་གྲུབ་མཚམས་བདག་ཆེན་རིན་པོ་ཆེ་ལ་དེའི་སྐོར་སྙན་སེང་གནང་རོགས་གནང་། ཞིབ་ཕྲ་རྗེས་སུ་ངོ་བཅར་ཞུ་བའི་ཐོག་ནས་བཀའ་བསྡུར་ཞུ་གི་ཡིན་ཞེས་ཞུས་ཤིང་། དེའི་རྗེས་སུ་བདག་ཆེན་རིན་པོ་ཆེར་སྙན་སེང་གྲུབ་ནས་ཚུར་ཞལ་པར་གནང་འབྱོར་བྱུང་བའི་ནང་བསམ་ཚུལ་དེ་བཞིན་ཤིན་ཏུ་ལེགས་པ་མ་ཟད། མཁྱེན་བརྩེ་རྡོ་རྗེ་འཆང་གི་དགོངས་འཆར་ཡང་དེ་རང་གནང་ཡོད་རེད་ཅེས་བདག་ཆེན་རིན་པོ་ཆེའི་བཀའ་ལན་འབྱོར་བྱུང་། དེའི་རྗེས་སྤྱི་ལོ་2014་ལོར་ངོས་རང་ཨ་རིར་ཆེད་དུ་བཅར་ནས་བདག་ཆེན་རིན་པོ་ཆེར་བཀའ་བསྡུར་ཞིབ་ཕྲ་ཞུ་སྐབས། རིན་པོ་ཆེ་མཆོག་གིས་ཀྱང་དེ་ག་རང་ཡག་པོ་འདུག་ཅེས་དགོངས་མཐུན་གཙང་མ་གནང་བ་ཙམ་མ་ཟད། ཡིག་ཆའི་ཐོག་ལ་མཚན་རྟགས་དང་ཕྱག་ཐམ་བཅས་བཀོད་དེ་ཐག་གཅོད་བྱུང་བ་རེད། ཡིན་ན་ཡང་གནས་སྐབས་རིང་གསང་རྒྱ་བྱ་རྒྱུ་དང་། ཁྱབ་བསྒྲགས་མ་བྱེད་གོང་ནས་གཙོ་བོ་དོན་གྱི་བདག་པོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྙན་སེང་ཞུས་པའི་ཐོག་ནས། བཀའ་འཁྲོལ་བྱུང་བ་དང་བསྟུན་ནས་མང་ཚོགས་ལ་ཁྱབ་བསྒྲགས་བྱ་རྒྱུ་ཡིན་ཞེས་བཀའ་མོལ་བྱུང་བ་ལྟར། ངོས་རང་ཚུར་སླེབས་རྗེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཕྱག་གིས་ཡིག་ཆ་ཚང་མ་སྤྱན་བསྟར་དང་འབྲེལ་སྙན་སེང་ཞུ་སྐབས། ༸གོང་ས་མཆོག་ནས་ཀྱང་དེའི་སྐོར་ཐག་གཅོད་ཡག་པོ་དང་རླབས་ཆེན་པོ་རེད་ལ་གཏམ་བཟང་རེད་ཅེས་ཐུགས་དགྱེས་ཉམས་ཆེན་པོས་གསུང་གི་དབུགས་དབྱུང་ཐོབ་པ་མ་ཟད། བཀའ་འཁྲོལ་བཀའ་ཡིག་རིན་པོ་ཆེ་ཡང་སྤྱི་གཙོར་བྱུང་བ་བཞིན། དེའི་རྗེས་ཕྱི་ལོ་2014་སྨོན་ལམ་འཚོགས་པའི་གོ་སྐབས་དང་བསྟུན་ནས་མང་ཚོགས་ལ་ཡོངས་བསྒྲགས་བྱས་ཤིང་། དེ་ནས་ལམ་སང་གྲ་སྒྲིག་དང་གང་ཅིའི་སྟབས་བདེ་མེད་པ་དང་། ཕྱོགས་གཅིག་ནས་ཕྱི་ལོ་2016་ལོ་དེ་བཞིན་ལོ་ནག་ཡིན་སྟབས། འདི་ལོ་2017་ཤར་བ་དང་བསྟུན་ནས་ང་ཚོས་དངོས་གཞི་ལག་ལེན་བསྟར་ཐུབ་པ་བྱ་རྒྱུ་ཡིན་ཞེས། ལག་ལེན་བསྟར་སྟངས་ལ་ཡང་སྤྱི་བཏང་གཞི་རྩའི་འགྱུར་བ་ཆེན་པོ་དེ་འདྲ་གང་ཡང་ཕྱིན་ཡོད་པ་མ་རེད། རྩ་བའི་བསྟན་བདག་ཁྲི་འཛིན་འཁོན་གདུང་རྣམ་པས་གནང་རྒྱུ་གཞི་བཞག་ཐོག་སྐུ་གཞོན་པའི་གནང་སྲོལ་དེ་ཡང་འཇམ་མགོན་པདྨ་བདུད་འདུལ་དབང་ཕྱུག་དང་། རྡོ་རྗེ་རིན་ཆེན། ཐེག་ཆེན་བཀྲ་ཤིས་རིན་ཆེན་བཅས་ཁོང་རྣམས་ཀྱིས་ཡབ་སྐུ་འཚོ་བཞུགས་ཡོད་པའི་སྐབས་རང་ལ་སྲས་རྣམས་ཀྱིས་ཁྲི་པའི་མཚན་བཞེས་གནང་བའི་ལོ་རྒྱུས་དེ་འདྲ་བྱུང་འདུག་ལ། དེ་དང་མཚུངས་པ་ཉེ་བའི་ཆར་ཕུན་ཚོགས་ཕོ་བྲང་གི་ཁྲི་ཆེན་འཛམ་གླིང་ཆེ་དགུ་དབང་འདུས་བགྲེས་ཡོལ་གྱི་ཚུལ་དུ་ཕེབས་ཏེ། སྐུ་འཚོ་བཞུགས་སྐབས་རང་ལ་སྐུ་གཞོན་པ་སྒྲོལ་མ་ཕོ་བྲང་གི་ཁྲི་ཆེན་གྲྭ་ཆུང་འཕྲིན་ལས་རིན་ཆེན་ཁྲི་པའི་མཚན་བཞེས་གནང་བ་བཅས་སྔོན་མ་ནས་ལོ་རྒྱུས་ཡོད་པ་ཞིག་དང་། དེ་ནས་མཚན་བཞེས་གནང་ཕྱོགས་ཐད་སྔོན་མའི་འགྲོ་སྟངས་ལ། ཕལ་ཆེ་བ་སྐུ་ཚེ་ཧྲིལ་པོ་ཆ་ཚང་གནང་རྒྱུ་ཡིན་སྟབས། གདུང་སྲས་གཞོན་པ་ཚོར་ཧ་ལམ་གོ་སྐབས་མེད་པ་ལྟ་བུ་ཞིག་རེད། དེ་འདྲ་ཡིན་དུས་ད་ལྟ་ང་ཚོའི་གནས་སྟངས་ངོས་ནས་ཕྱི་ལྟར་དུ་ཕོ་བྲང་ཁག་གཉིས་ཞེས་སྟབས་བདེ་པོ་ཞིག་ཡོད་རུང་ནང་ལྟར་དུ་གདུང་སྲས་སོ་སོའི་བཞུགས་གནས་རེ་རེ་ཟིན་གནང་ཡོད་དུས་གང་ལྟར་ནང་དོན་ལ་ཕོ་བྲང་མང་པོ་ཆགས་ཡོད་པ་རེད། དེ་ཡང་གདུང་སྲས་མཚན་ཡོད་པ་ཙམ་གྱིས་མི་འགྲིག་པར་གདུང་སྲས་ཡིན་པ་གང་ཞིག་ལ་སྐུ་ཡོན་གྱི་ཆ་རྐྱེན་གསན་སྦྱོང་གནང་རྒྱུས་མཚོན་དབང་ལུང་གསན་བཞེས། མཚམས་བསྙེན་སྒྲུབ་གནང་རྒྱུ་ལ་སོགས་པའི་ཆ་རྐྱེན་ཆ་ཚང་ཚང་བ། དེ་འདྲའི་ཆ་རྐྱེན་ལྡན་པའི་གདུང་སྲས་ཚང་མ་ལ་གོ་སྐབས་ཡོད་པ་ཞིག་བྱུང་ན་ཤིན་ཏུ་ལེགས་པའི་བསམ་ཚུལ་བྱུང་བ་མ་ཟད། དེ་ཡང་ང་ཚོ་རྒན་པ་ཚོ་ཡོད་པའི་སྐབས་ནས་བྱུང་ན་གང་ཅིའི་རྒྱུས་ཡོད་ལམ་སྟོན་ཞུ་རྒྱུ་སོགས་ཀྱི་དགེ་མཚན་ཡོད་པ་བཞིན། ད་ལྟའི་ཆར་གདུང་སྲས་ལྔ་ཙམ་ཞིག་ཡོད་པ་ཚང་མ་སྐུ་ཚེ་ཡང་རྫོགས། སྐུ་ཡོན་གསན་བཞེས་གནང་རྒྱུ་དེ་ཕལ་ཆེ་བ་གྲུབ་བཞིན་པར་སོང་། ཁྲི་པའི་མཚན་གནས་དུས་ཡུན་ཐད་ལ། དེ་སྔོན་འཇམ་མགོན་མཁྱེན་བརྩེ་རྡོ་རྗེ་འཆང་གི་དགོངས་བཞེད་ལ་ངོར་པའི་བླ་ཁག་རྣམ་པ་བཞིན་ལོ་3་རེ་གནང་ན་གསུངས་པ་ལྟར་གྲལ་རིམ་བཞིན་ཚང་མས་ལོ་3་རེ་ཐུགས་འགན་བཞེས་རྒྱུ་དང་། དེ་མཚམས་ནས་བཀའ་འཁོར་གང་ཡང་མེད་པར་རེ་སྨོན་སྲོལ་ཡིན་ལ་རྩིས་སྤྲོད་གནང་རྒྱུ་བཅས་ལགས་ཤིང་། གང་ལྟར་འཇམ་མགོན་མཁྱེན་བརྩེ་རྡོ་རྗེ་འཆང་གི་དགོངས་བཞེད་ནང་ང་ཚོ་རང་ཡུལ་དུ་ཡོད་སྐབས་སྒྲུབ་ཐུབ་མེད་རུང་ད་ཆ་ལོ་མང་རྗེས་མི་ཡུལ་དུ་བླ་མའི་ཐུགས་དགོངས་ཆ་ཚང་བ་སྒྲུབ་ཐུབ་པ་བྱུང་ནས་དེ་རིང་རང་ངོས་ནས་རྩིས་འབུལ་ཞུ་རྒྱུའི་གོ་སྐབས་བྱུང་བ་དེར་ཧ་ཅང་གི་བློ་བདེ་པོ་དང་རབ་དགའི་དཔལ་དུ་གྱུར། བདག་ཆེན་རིན་པོ་ཆེ་སྐུ་འཚོ་བཞུགས་ཡོད་པའི་སྐབས་རང་ལ་བཀའ་བསྡུར་ཞུ་ཐུབ་པ་མ་ཟད། ཡིག་ཆ་ཆ་ཚང་གཏན་འབེབས་བྱ་ཐུབ་པ་བྱུང་བ་དེ་ནི་དུས་སྐབས་ཧ་ཅང་གི་རིང་པོ་ཞིག་བྱུང་འདུག་མ་གཏོགས། གལ་སྲིད་ལོ་གཅིག་གཉིས་འགྱངས་པ་ཡིན་ན་གཏན་འབེབས་འདི་ལྟར་ཡོང་བ་ཁག་པོ་ཆགས་ཡོད་སྟབས། དུས་སྐབས་ཤིན་ཏུ་འཚམ་པོ་བྱུང་འདུག་བསམ་གྱི་ཡོད། དེ་རིང་ཕྲན་རང་ངོས་ནས་ཁྲི་པའི་ལས་ཁུར་ཆ་ཚང་ཟིན་སྟབས། ད་ནས་རྩ་བའི་ཐུགས་འགན་གཙོ་བོ་ཁྲི་པའི་མཚན་གནས་སུས་བཞེས་པ་དེ་གནང་རྒྱུ་གཞིར་བཞག་ཐོག་རང་ངོས་ནས་ཀྱང་དབང་ལུང་འབུལ་རྒྱུ་དང་རྒྱུས་ཡོད་ལམ་སྟོན་རོགས་རམ་ག་འདྲ་ཞིག་ཞུ་དགོས་ཡོད་ཀྱང་ཕོ་བྲང་གཉིས་ཀྱི་གདུང་སྲས་སུ་འདྲ་ཞིག་ཁྲིར་ཕེབས་པ་ཡིན་ན་ཡང་ཁྱད་པར་མེད་པའི་ཐོག་ནས་ཕྱག་རོགས་ཞུ་རྒྱུས་མཚོན་རང་གི་ཤེས་ཡོན་དང་ནུས་པའི་ལྕོགས་ཚོད་ཀྱིས་བསྟན་པ་དང་འགྲོ་བའི་སྲི་ཞུ་གང་ཐུབ་ཞུ་བསམ་པའི་འདུན་པ་ཡོད་ལ། དེ་ག་ནང་བཞིན་འཇིག་རྟེན་གྱི་ཐོག་ནས་ཟོང་ཁ་གཅིག་སྒྲིལ་ཟེར་བ་དེ་མེད་པ་ཡིན་ན་ལས་དོན་ག་འདྲ་ཞིག་བསྒྲུབས་པ་ཡིན་ན་ཡང་སྒྲུབ་ཐུབ་རྒྱུ་དཀའ་ལས་ཁག་པོ་རེད། བྱས་ཙང་ད་ལྟའི་ཆ་ལ་ང་རང་ཚོ་ཚང་མ་ཧ་ཅང་ཡག་པོ་ཡོད་ལ། དེ་ཡང་ཕྱིའི་མཐུན་སྒྲིལ་གྱི་རྣམ་པ་ཙམ་དུ་མ་ཟད། ནང་གི་ཆོས་དང་དམ་ཚིག་གི་འབྲེལ་བ་ཟབ་མོ་ཕན་ཚུན་གཅིག་གིས་གཅིག་ལ་འབྲེལ་ནས་ཡོད་པ་ཡིན་དུས། དེ་འདྲའི་དམ་ཚིག་གི་འབྲེལ་བ་དེ་མུ་མཐུད་ནས་རིང་དུ་གནས་ཐུབ་པ་ཞིག་ཤིན་ཏུ་ནས་གལ་ཆེ་ཡིན་དུས་ཚང་མས་ཐུགས་སྣང་ཡོད་པ་ཞུ་རྒྱུ་དང་། དེ་ཡང་སྤྱིར་བསྟན་པ་སྤྱི་དང་སྒོས་སུ་ང་རང་ཚོ་ས་སྐྱ་པའི་བསྟན་པ་མི་ཉམས་གོང་འཕེལ་ཡོང་ཐུབ་པ་འདི་ཡང་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་ཡིན་དུས། གནས་དུས་གང་འདྲ་ཞིག་ཡིན་ན་ཡང་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རྗེས་སུ་དྲན་པའི་ཐོག་གཙོ་བོ་བཀའ་ཡི་དགོངས་པ་ཇི་བཞིན་དུ་སྒྲུབ་ཐུབ་པ་ཚང་མས་ཐུགས་ཁུར་ཡོད་པ་ནས། རང་རེ་བོད་སྤྱི་པའི་ལས་དོན་གང་ཅིའི་ཐོག་ལ། དམིགས་བཀར་ཞབས་འདེགས་རྔོ་ཐོགས་པ་དེ་འདྲ་ཞུ་ཐུབ་མེད་ན་ཡང་བཀའ་དང་མ་འགལ་བའི་ཐོག་ནས་གནས་བསྡད་ཡོད་པ་དང་། ད་དུང་ཡིན་ན་ཡང་སྤྱི་པའི་སྒྲིག་སྲོལ་གང་ཅིའི་ཐོག་ནས་འགྲོ་སྟངས་མ་ནོར་བ་ཞིག་དང་བཀའ་དྲིན་རྗེས་སུ་དྲན་དགོས་པ་ཚང་མས་ཐུགས་ལ་འཇགས་པ་གནང་རོགས་གནང་ཞེས་ཞུ་རྒྱུ། ལགས་སོ། མཁན་པོ་ལགས། ད་ལྟ་གོང་དེ་ས་སྐྱ་ཁྲི་ཆེན་མཆོག་གིས་ཅིག་ད་གདུང་སྲས་ལྔ་ཙམ་གྱི་སྐུ་ཡོན་གསན་བཞེས་གྲུབ་པ་དང་གྲུབ་གྲབས་ཡོད་པ་དེ་འདྲ་ཡོད་ཟེར་གསུངས་སོང་། ད་སྤྱིར་བཏང་གི་ཆ་ནས་ཅིག་ད་ས་སྐྱ་ཁྲི་འཛིན་ལ་ཕེབས་པའི་དེ་སྐུ་ཡོན་འདི་གསན་བཞེས་གནང་དགོས་ན་ལོ་ག་ཚོད་ཙམ་འགོར་གི་རེད། ལོ་ཡང་བསྐྱར་གསུངས་ན། ད་ད་ལྟ་ཅིག་གོང་མ་རིན་པོ་ཆེ་གིས་ཅིག་ས་སྐྱའི་ཁྲི་འཛིན་ལ་ཕེབས་ཆོག་ཆོག་གི་ཅིག་གདུང་སྲས་ལྔ་ཙམ་ཡོད་དེ་འདྲ་གསུངས་སོང་། ཅིག་སྐུ་ཡོན་གསན་གྲུབ་པ་དང་ད་གྲུབ་གྲབས་ཡོད་པ་དེ་འདྲ་ཡོད་གསུང་གི་འདུག་ཅིག་ས་སྐྱའི་ཁྲི་འཛིན་ལ་ཕེབས་པ་འདི་སྐུ་ཡོན་གསན་བཞེས་འདི་ལ་ཅིག་དུས་ཡུན་གྱི་ཆ་ནས་ག་ཚོད་ཙམ་འགོར་གི་རེད། དུས་ཡུན་100%ཐམ་པ་ལོ་ཚད་འདི་ཚོད་རེད་ཚུལ་གསུངས་ཡོད་མ་རེད་ལ། ཚད་ཡོད་མ་རེད། ཡིན་ན་ཡང་གཙོ་བོ་གཞུང་ཆེན་ཁག་ཐོས་བསམ་གནང་ཡས་དང་། འདིའི་མཇུག་ལ་ཡ་ལམ་འབྲས་ཆ་ཚང་གསན་བཞེས་གནང་། ཀྱེ་རྡོར་སྐུ་མཚམས་ཉིན་གཅིག་མི་གཅིག་བཞུགས་གནང་དགོས་ཡོད་རེད། ཆ་རྐྱེན་འདི་འདྲས་ཅིག་མེད་པ་ཡིན་ན་གོང་མའི་ཁྲི་ལ་ཕེབས་ཡས་ཡོད་མ་རེད་ལ། ལགས་སོ། ད་ད་ལྟ་ཅིག་ད་ལྟ་བར་དུ་ཅིག་ཕུན་ཚོགས་པ་59ནས་ད་ལྟ་བར་དུ་ཅིག་ད་བཙན་བྱོལ་སྤྱི་ཚོགས་ནང་སྒྲོལ་མ་ཕོ་བྲང་དང་ཕུན་ཚོགས་ཕོ་བྲང་ཟེར། ཕུན་ཚོགས་གཉིས་གཅིག་ཨ་རི་གཅིག་རྒྱ་གར་འདུག་ཞུ། ད་ཅིག་ས་སྐྱ་ཁྲི་འཛིན་ན་ཐུན་མོང་གི་གདན་ས་དེ་འདྲ་ཅིག་མེད་པ་འདྲ། ཅིག་ད་ལྟ་ཅིག་ད་ས་སྐྱ་ཁྲི་འཛིན་གསར་བ་འདི་ནས་བཟུང་བྱས་ཏེ་ཐུན་མོང་གི་ས་སྐྱ་ཁྲི་འཛིན་གྱི་གདན་ས་ཟེར་ཅིག་ཡོད་ན་མེད་ན། གལ་སྲིད་ཡོད་པ་ཡིན་ན་ས་སྐྱ་ཁྲི་འཛིན་དེ་གདན་ས་རང་ལ་བཞུགས་དགོས་ཀྱི་ཡོད་པ་རེད་པས། ག་རེ་བྱེད་དགོས་རེད་ད། ད་ང་ཚོ་ཚང་མ་རྗེས་སུ་ཆིབས་བསྒྱུར་བསྐྱངས་པ་ནས་བྱས་ཐོག་མའི་དགོན་པ་དེ་ད་ལྟ་མཛད་སྒོ་ཚུགས་གནང་སའི་མ་དགོན་ཐུབ་བསྟན་རྣམ་རྒྱལ་གླིང་འདི་ཆགས་ཡོད་རེད། བྱས་ཙང་འདི་ལ་སྔོན་ལ་ཁྲི་འཛིན་གྱི་མཛད་སྒོ་གནང་དགོས་པའི་རྒྱུ་མཚན་དེ་འདྲ་ཡིན་གྱི་རེད། དེ་ཡིན་ན་ཡང་ཁྲི་འཛིན་ཆགས་པ་ནས་བཟུང་རྗེས་སུ་ཡོད་པའི་དགོན་སྡེ་ས་སྐྱའི་དགོན་སྡེ་ག་འདྲ་ཅིག་ཡོད་པ་ཡིན་ན་དོན་གྱི་བདག་པོ་ཡིན་དུས་ཙང་ནས་ག་པར་བཞུགས་བཞུགས་རབ་ཅིག་རེད་མ་གཏོགས་དམིགས་བསལ་ཁྲི་འཛིན་བཞུགས་ས་འདི་རེད་ཟེར་ནས་དགོན་པ་འདི་ནི་དམིགས་བསལ་དུ་གལ་ཡོད་མ་རེད། ད་དོན་གྱི་བདག་པོ་ཟེར་ན་ག་པར་ཆིབས་བསྒྱུར་གནང་ནས་གཙོ་ཆེ་ཤོས་དུ་བསྟན་དང་འགྲོ་བའི་དོན་དག་ག་པར་རྒྱ་ཆེ་བ་ཡིན་ན་ད་ག་རང་བཞུགས་ནས་འགྲིག་ཡོད་རེད། ལགས་སོ། ད་ད་ལྟ་ཅིག་བཙན་བྱོལ་སྤྱི་ཚོགས་ནང་ཅིག་དཔལ་ལྡན་ས་སྐྱ་པའི་ཅིག་ད་དགོན་པ་དང་བཤད་གྲྭ་ཅིག་མཐོ་སློབ་ཅིག་ཆོས་ཚོགས་ར་མ་སོང་ན་ཁྱོན་བསྡོམས་ཀྱི་ཅིག་ག་ཚོད་ཙམ་ཡོད་རེད། ཅིག་རགས་ཙམ་རོབ་ཙམ་ཅིག་ཡིན་པ་ན་དེ་འདྲའི་ཅིག་ད་དཔལ་ལྡན་ས་སྐྱ་པའི་ཆོས་བརྒྱུད་འཛིན་པ་ག་ཚོད་ཙམ་ཡོད་རེད། ད་ས་སྐྱ་པའི་ཆོས་བརྒྱུད་འཛིན་པ་གྲངས་ཀ་ཏན་ཏན་ངས་ཞུ་ཐུབ་ས་མ་རེད། ད་ཆོས་བརྒྱུད་འཛིན་པ་ཕལ་ཆེར་ཁྲི་ཕྲག་ཁ་ཤས་ཀྱི་མེད་འགྲོ། ཤེས་མ་གཏོགས་ངས་འདི་ཞུ་ཐུབ་ས་མ་རེད། ལགས་སོ། ད་མཐའ་མ་དེ་ད་ཅིག་ས་སྐྱའི་ཁྲི་འཛིན་ལམ་ལུགས་ལེགས་བཅོས་གནང་བ་འདི་ཅིག་ས་སྐྱ་གཅིག་པོ་མ་རེད། བོད་ཀྱི་ཆོས་བརྒྱུད་གཞན་པ་ཁག་ཡིན་ན་ར་ཅིག་གཅིག་བཏང་ན་མིག་དཔེ་ཅིག་ཡིན་གྱི་རེད་བསམ་གི་འདུག་ཁྱེད་རང་གིས་བལྟས་པ་ཡིན་ན་ས་སྐྱའི་ཁྲི་འཛིན་ལམ་ལུགས་ལེགས་བཅོས་བཏང་བ་འདི་ཆོས་བརྒྱུད་གཞན་པ་ཚོ་ཅིག་མིག་དཔེ་ལྟ་ས་ཅིག་ཆགས་ཀྱི་ཡོད་རེད་ཡོད་མ་རེད། ད་འདི་ངས་མིག་དཔེ་ལྟ་ས་ཆགས་ཀྱི་རེད་ཟེར་ཏན་ཏན་ཞུ་ཐུབ་ས་མ་རེད། གང་ཡིན་ཟེར་ན་ང་ཚོས་ལེགས་བཅོས་གནང་ཡས་འདི་རྩ་བའི་ཐོག་མའི་དམིགས་ཡུལ་ཆོས་བརྒྱུད་ཁག་གཞན་དག་ཅིག་ལ་དམིགས་ཡུལ་འདིའི་ཐོག་ལ་ཡང་འཆར་གཞི་དང་སྒྲིག་འཛུགས་བཟོས་ནས་གཏན་འབེབས་གནང་བ་དེ་འདྲ་ཅིག་གང་ཡང་མ་རེད། བྱས་ཙང་གི་ཏན་ཏན་དེ་ཐུགས་ཕན་གསོས་ཀྱི་རེད་ཟེར་ཞུ་ཐུབ་ཡས་མི་འདུག་སྟེ། ཡིན་ན་ཡང་ད་ལྟའི་བརྒྱུད་རིམ་འདིའི་ཐོག་ནས་ཆོས་བརྒྱུད་ཁག་གི་མི་སྣ་མང་པོ་ཅིག་གིས་བསྔགས་བརྗོད་དང་དབུ་གསོལ་མང་པོ་ཞིག་གནང་གི་ཡོད། འདི་འདྲའི་ཐོག་ནས་ཐུགས་ཕན་ཏན་ཏན་ཅིག་གསོས་ཀྱི་ཡོད་ཀྱི་རེད་བསམ་པ་ཅིག་དྲན་གྱི་ཡོད་ལགས། ལགས་སོ། ང་ཚོས་གོང་དུ་བཅར་འདྲི་ཞུ་ས་ས་སྐྱ་ཁྲི་འཛིན་གྱི་སྐུ་བཅར་མཁན་པོ་འཇམ་དབྱངས་རྒྱ་མཚོ་ལགས་རེད། མཁན་པོ་འཇམ་དབྱངས་རྒྱ་མཚོ་ལགས་དེ་རིང་གི་བགྲོ་གླེང་ལས་རིམ་ལ་མཉམ་ཞུགས་གནང་ནས་དགོངས་ཚུལ་ལྷུག་པོ་གསུངས་པར་ཐུགས་རྗེ་ཆེ། དེ་ནས་གཟའ་པ་སངས་ཀྱི་ཉིན་མོ་འདི་ད་ལོ་གསར་དུ་གཏན་འབེབས་བྱུང་བའི་བོད་ཀྱི་བུད་མེད་ཀྱི་ཉིན་མོ་དོན་སྙིང་དང་ལོ་འདིའི་རྒྱ་ནག་གི་ཆབ་སྲིད་གྲོས་ཚོགས་དང་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གཉིས་བཅས་བརྗོད་གཞི་ཚན་པ་གཉིས་ལ་བགྲོ་གླེང་བྱ་རྒྱུ་ཡིན་པས། རྣམ་པ་ཚོས་དེ་དོན་དགོངས་འཇགས་ཡོད་པ་ཞུ། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། མཐའ་དོན་དེ་ས་སྐྱའི་ཁྲི་འཛིན་གྱི་མཛད་སྒོའི་སྐབས་བ་འཁྲབ་སྟོན་ཁག་ཅིག་བྱས་ཡོད་པ་དེ་ནི་རྣམ་པ་ཚོ་ཕྱོགས་བསྡུས་ཏོག་ཙམ་ཅིག་ཞུས་ཡོད། དེ་ནི་རྣམ་པ་ཚོ་རྒྱལ་བོ་ཐུགས་མཉེས་པོ་ཡོང་བའི་རེ་བ་ཡོད།